ཁྲིད་ད་ཞིག་གི་འདི་ཞིག་གི་གལ་ཆེན་རེད། ད་ལག་དམར་ལྟ་བུ་དེ་གི་གྲི་གསུམ་ལྟ་བུ། དེ་ནི་ད་ཤིས་བརྗོད་ཀྱི་རྣམ་པ་ལ། ད་ཤིས་བརྗོད་ཀྱི་རྣམ་པ་ཟིག་ནོ་འདི། ཤིས་བརྗོད་ཟིག་ནོ་འདི་རྒྱ་ཡིག་གི་祝语ཟིག་ནོ་འདི་ས་སྒྱུར་སྟངས་ཟིག་མོ་ད། 祝ཟིག་འདི་ཤིས་ཟེར། 语ཟིག་ནི་བརྗོད་ཟེར་འདི། དེའི་རྣམ་པ་ད་རྟ་རྒྱུག་ལྟ་བུ་མཚོན་གྱི་ན་རྟ་ཟིག་ནོ་འདི་དངོས་པོའི་མིང་། རྒྱུག་ཟིག་ནོ་འདི་བྱ་ཚིག་རེད། བྱ་བའི་མིང་རེད། ཁུ་གི་མིང་། ད་ཅིག་ལག་དམར་ལྟ་བུ་མཚོན་གྱི་ན་ལག་ནི་དངོས་པོའི་མིང་དང་ཁྱད་ཆོས་ཀྱི་མིང་རེད་མོ། ལྕགས་ཐབ་ལྟ་བུ་མཚོན་གྱི་ན་དངོས་པོའི་མིང་དང་དངོས་པོའི་མིང་འདྲ་བ་རེད་མོ། ད་འདི་རྟ་རྒྱུག་ལྟ་བུ་མཚོན་གྱི་ན་རྒྱུག་འདི་བྱ་བའི་བྱ་ཚིག་རེད་མོ། ད་བྱ་ཚིག་ད་རྟ་འདི་མིང་ཚིག་ཟེར་ན་ཆོག་ད་མིང་ཚིག་བྱ་ཚིག་གཉིས་ཀྱིས་གྲུབ་པའི་ཡང་མིང་ཞིག་ཡིན་པ། ད་ཁི་གཅིག་འབྲེལ་བ་ལྟ་བུ་མཚོན་གྱི་ན་ཉེ་འབྲེལ་གྱི་འབྲེལ་བ་ཡང་མ་ཡིན་པར་གཙོ་ཕལ་གྱི་འབྲེལ་བ་ཡང་མ་ཡིན་པར་ད་འདི་ར་བྱེད་གོ་ནོ་ཤིས་བརྗོད་ཀྱི་རྣམ་པ་རེད་ཟེར། ད་ཐེ་ཞིག་རྟ་རྒྱུག་ཟེར། ད་བྱ་ཚིག་ཡིན་པོ་འདུག་ཡང་འབྲེལ་བ་ཡང་མ་འདི་ད་ཞིག་གི་གོ་བ་ལེན་རྒྱུ་ཞིག་དཀའ་མོ་དཀའ་མོ་ཟིག་ཉན་འདུག་གོ། སེམས་གཡེང་ཟེར་གོ་འདུག་སེམས་གཡེང་ཟེར་གོ། སེམས་ཟེར་གོ་ནོ་འདི་ཡིན་གྱི་ན་ཁ་གཞི་དང་གཡེང་འདི་བརྗོད་ལྟ་བུ་འདྲ་བ། ད་ཡང་བྱ་ལས་ཀྱི་རྣམ་པ་ཟེར་གོ་འདི། བྱ་བ་དང་ལས། ད་འདི་ཞིག་གི་ཚང་མ་ཞིག་གི་འདི་ལས་ཟེར་གོ་ནོ་པིན་ར་ར། བྱ་ཟེར་ནོ་འདི་དེ་གི་动宾关系ཟེར་གོ་འདི་ར། 动宾关系། 主谓关系། 动宾ར་主谓ཁྱད་པར་འདི་ད་དང་པོ་འཇུག་ཁ་ཞིག་དཀའ་མོ་དཀའ་མོ་རེད། ད་འདི་བྱ་ལས་ཀྱི་རྣམ་པ་ཟེར་འུ་ཅི་བོད་སྐད་ནི་རྩྭ་གཏུབ་ཟེར་གོ་འདི། རྩྭ་གཏུབ་ཟེར་གོ་ནོ་ར་རྟ་རྒྱུག་ཟེར་གོ་ནོ་འཇའ་མིང་གཅིག་གཅིག་ནི་རྟ་དངོས་པོའི་མིང་ར་རྒྱུག་བྱ་བའི་མིང་ར། རྩྭ་གཏུབ་ར་དེ་རེད། རྩྭ་དངོས་པོའི་མིང་ར་གཏུབ་བྱ་བའི་མིང་ར་ར། ཆེ་དེ། གཅིག་ར་གཅིག་ནི་རྣམ་པ་སྟེང་ནས། ཁོའི་རྣམ་པ་གི་མིང་གི་རྣམ་པ་སྟེང་ནས་གཅིག་ར་གཅིག་རེད། བྱ་བའི་མིང་། ད་ནང་གི་ཁོ་གི་སྒྲིག་གཞི་ཟེར་ན་ཆོག་གོ། ད་རྒྱ་སྐད་ཀྱི་བཤད་ན་结构ཟེར་གོ་ནོ་དེ། structure ཟེར་གོ་ནོ། 结构ཁོ་གཉིས་ཀྱི་འབྲེལ་བ་གྲུབ་ཚུལ་ད་མ་གཅིག་ནི་རེད་ད། འདི་ད་གསང་བ་ལྐོག་གྱུར་ཟིག་རེད་ཡ། རྩྭ་གཏུབ་ཟེར་གོ་ནོ་འདི་ར་རྟ་རྒྱུག་ཟེར་གོ་ནོ་གཉིས་ནང་དོན་མ་གཅིག་ནི་རེད་ད། ད་འདི་ད་ཨ་ཅེ་བོད་ཀྱི་སྐད་ཆ་ལ་ཞིག་འདྲིས་མེད་ནོ་ཚང་མ་གི་ད་ཧ་གོ་ཐུབ་གོ་ནི་མ་རེད། ད་རྒྱ་སྐད་ཀྱི་དེ་ཉ་语感ཟེར། 语感། 语感ཟེར། ད་ཅི་སྐད་རིགས་ཤིག་ལ་ཞིབ་འཇུག་བྱེད་པའི་ཚེ་ན་སྐད་རིགས་དེ་གི་དེ་ལ་ཡིན་ན་语感ཟེར་གོ་ནོ་འདི་ཞིག་མེད་ན་ད་སྐད་ཆ་དེ་གི་བརྡ་སྤྲོད་ད་ཞིབ་འཇུག་བྱེད་ཐབས་བྲལ་བ་རེད་ཡ་ད། ད་ཁི་གཉིས་ཀ་བྱས་ན་སྐད་ཀྱི་གདངས་ཀྱི་ཁྱད་ཆོས་ཟོ། ད་མིང་དོན་གྱི་ཁྱད་པར་ཟོ་དེ་སུ་གི་ར་ཤེས་ནི། རང་གི་སྐད་ཆ་མ་སྦྱངས་ནོ་ཧ་ནི་གི་ད་མི་རིགས་གཞན་པ་སྐད་ཆ་ཨ་ཅི་དབྱིན་ཇི་སྐད་ལྟ་བུ་མཚོན་ན་ཨ་ཅི་ཤེས་ནི་ར། ད་འདི་གི་རྣམ་པ་འདི་ད་ཞིག་ཅིག་ཤེས་ཀ་དཀའ་གོ་གི་ཡ། ད་འདི་ད་ཞིག་དེང་སང་དཀའ་སོ་ཡང་ཧ་ནི་ཞིག་སྤྲོ་བ་ཡང་ཨ་ཐུག་ཡོད་སུས་དེ་མོ་ཟིན་ཐ། ད་རྩྭ་གཏུབ་ཟེར་གོ་སྐེ་དཀྲིས་ཟེར་གོ་ནོ་འདི། སྐེ་དཀྲིས། ད་འདི་ར་ཅི་ཞིག་གོ་ནོ་བྱ་ལས་ཀྱི་རྣམ་པ་རེད་དུ་ཞིག་གོ་གི། ད་ཁ་ཡིག་གི་རྩྭ་གཏུབ་ཟེར་གོ་ནོ་གཏུབ་འདི་ཆི་ཟེར་ན་ཁ་རྒྱ་སྐད་གི་补语ཟེར་གོ་ཀ་དེ། 补语ཟེར་གོ་ནོ་དེའི་འདྲ་བ་རེད་ཟེར་གོ་ནོ་ན་ཡོད་གི། complementer། དེ་complementer ཟེར་གོ་ནོ་དེ་补语ཟེར་གྱི་ཤོག་ད་补语ཟེར་རྒྱ་ཡིག་གི་补语ཟེར་གོ་ཀ་དེ། 补语དེ་ཁ་གསབ། འདི་ཞིག་གི་བོད་ཀྱི་སྐད་ཆ་ནང་གི་ཁ་བྲི་ལུགས་ཀྱི་སྟེང་ནས་སོང་ན་ཡང་ཞིག་གི་ཁྱད་ཆོས་ཟིག་ཡོད་གི། ད་འདི་ར་ཆེ་འདྲ་འདྲ་བྱ་ལས་ཀྱི་རྣམ་པ་ཟིག་ད་འདི་ལྟ་བུ་ཡིན་གྱི་ན་ད་བརྡ་བརྒྱུད་ཀྱི་གྲུབ་ཚུལ་འདིའི་ནང་ན་ཡང་འདི་མོ་ཡིན་གྱི་རྣམ་པ་མི་འདྲ་བ་འདི་མོ་སྐོར་ཟིག་ཡོད་གི། མཚམས་འདི་དོན་ནི་ཨ་ཅེ་བོ་ངེད་ཀྱི་བརྡ་སྤྲོད་ཟིག་ངོ་སྤྲོད་ཟིག་བཅུ་ན་ཨ་ལགས་ད་ཨ་མདོ་གི་མཁས་པ་ཆེན་པོ། ཡང་ན་ཕྱིས་ཀྱི་མཁས་པ་མི་གསུམ། ད་ང་ཚོས་ཡིན་གྱི་ན། སྔོན་ཆད་མཁས་པ་མི་གསུམ་ཟེར་བཤད་སྲོལ་ག་ར། མཁས་པ་མི་གསུམ་ཟེར། དམ་པ་ཕྱི་དར་སྐད་ཟུར་པ་ར། མཁས་པ་མི་གསུམ། ད་དེ་གི་ཡིན་གྱི་ན་བོད་ཀྱི་ཆོས་ལུགས་འདི་སངས་རྒྱས་ཆོས་ལུགས་ཀྱི་བསྟན་པའི་མེ་རོ་ཡིན་གྱི་ན་མདོ་ཁམས་སྨད་ནས་སྲིད་དུ་ཟེར་གོ་ག་ར། ད་དང་ཡང་ཡིན་གྱི་ན་ཨ་ཆོ་འདི་མོ་གི་ད་རིག་གནས་གསར་བརྗེ་འདི་བྱུང་ནས་རིག་གནས་གསར་བརྗེ་བྱུང་ནས་བོད་ཀྱི་ད་རིག་གནས་ལ་ཞིག་གི་ཡིན་གྱི་ན་གཏོར་བརླག་ཆེན་པོ་ཐེབས་པ་དེ་འཛམ་བུ་གླིང་ཁས་ལེན་གི་ཡོད་ནི་རེད། ཁྱོད་ཧ་ནི་གི་ཁས་ལེན་དགོས་པ་རིག་གནས་གོད་ཆག་ཟེར་གོ་ནོ་དེ་རེད། དེ་ད་ཕྱིར་ར་ཡང་བོད་ཀྱི་རིག་གནས་འདི་ཕྱིར་ར་ཡིན་གྱི་ན་ཁི་བྱས་རྗེས་འཇོག་མཁན་འདི་མོ་ཡང་མཁས་པ་མི་གསུམ་ཟེར་དེ་མོ་བཤད། ཕྱིས་ཀྱི་མཁས་པ་མི་གསུམ་གང་འདྲེན་གི་ཡོད་གི་ཟེར་ན་ལྷ་ས་གི་ཆི་ན་ཨ་ལོ་དུང་དཀར། ཨ་ལོ་དུང་དཀར་ཚང་འདྲེན་གི་ཡོད་གི། ད་ཨ་མདོ་ནས་ཆི་ན་གཅིག་ཨ་ཁུ་དམུ་དགེ་བསམ་གཏན་ཚང་། གཅིག་ཆི་ན་ཨ་ལགས་ཚེ་ཏན་ཞབས་དྲུང་། ད་འདི་ཆོ་ད་ཡང་ཕྱིས་ཀྱི་མཁས་པ་མི་གསུམ་ཟེར་གི། དེ་ད་ལྷག་པར་དུ་ཨ་ཁུ་དམུ་དགེ་བསམ་གཏན་ཚང་ལྟ་བུ་མཚོན་གྱི་ན་དེང་རབས་སྐད་བརྡ་རིག་པ་ཞིག་རྒྱ་སྐད་ཞིག་ལེགས་སྦྱར་སྐད་ཞིག་ཨ་ཁུ་དམུ་དགེ་བསམ་གཏན་ཚང་ལེགས་སྦྱར་སྐད་ཨ་ཅི་ཞིག་གོ་ནོ་སྒྲ་སྦྱང་སྒྲ་ར། ད་བྱས་རྗེས་ཆེན་པོ་བཞག་ཨ་ཅི་ཆོ་ས་གི་སོང་ན་ཚིག་མཛོད་བསྒྲིགས་ཡོད་ནི། ལེགས་སྦྱར་སྐད་ཀྱི་སཾ་སྐྲྀཏ་གི་མིང་མཛོད་བསྒྲིགས་ཡོད་ནི་རེད། དེ་ཆུ་སོང་བ་དཔེ་ཆ་དེ་ག་ན་ཡོད་གི། ཞིག་གི་དེ་གི་ད་སྒྲ་རྒྱ་ནག་སྐད་ཆ་དེ་གི་ད་ཡིན་གྱི་ན་ཅིག་བོད་སྐད་གི་ད་བཤད་མ་དགོས། དེ་ནོ་དེ་གི་ཁི་ཚང་གི་ཡིན་གྱི་ན་བཙན་པོའི་བརྡ་སྤྲོད་གི་ནང་ན་ཞིག་གི་འོད་འཕྲོས་པ་ལྟ་བུ་དེ་མོ་གི་ཁྱད་ཆོས་མང་ང་ཡོད་གི། ད་ཁོང་ཚང་གི་བཙན་པོའི་ཡིན་གྱི་ན་བརྡ་སྤྲོད་བློ་གསལ་དགའ་སྟོན་ཟེར་གི་ནོ་འདིའི་དཔེ་ཆ་འདི་སློབ་གྲོགས་ཚང་མ་གི་ཞིག་ཅིག་བལྟས་ར། ཅིག་དཔེ་ཆ་མང་ང་མང་ང་བལྟས་མོ་བ་གི། བརྡ་སྤྲོད་ཟེར་དང་དཔེ་ཆ་བརྡ་སྤྲོད་གི་དཔེ་ཆ་ཁྱོད་ཤོག་སྒམ་གང་སྒམ་ཆུང་གང་ངེས་ངེས་ཚོ་ཡིག་དང་ཆོག་ཁྱོད་དུས་ཚོད་ཁོམ་པ་མང་ང་མེད་གི་མོ། ད་དེའི་ནང་ནས་ཡིན་གྱི་ན་བརྡ་སྤྲོད་ཞིག་ཞིག་དཔེ་ཆ་བཙལ་ཡ་དེ་ཅིག་ལྟ་ཤེས་གོ། ད་ང་ལྟ་བུ་མཚོན་གྱི་ན་བརྡ་སྤྲོད་བློ་གསལ་དགའ་སྟོན་འདི་ཁྱོད་ཚོ་ལ་ངོ་སྤྲོད་བྱས་ནི་ཡིན། དེ་ཅི་ཡོད་ད། བརྡ་སྤྲོད་བློ་གསལ་དགའ་སྟོན་འདིའི་ནང་ན་ཆི་ཟེར་དགོས་གི་ན། ད་གོང་ནས་ཡིན་གྱི་ན་བཤད་གོ་ནོ་མཉམ་འབྲེལ་གྱི་རྣམ་པ། གཙོ་ཕལ་གྱི་རྣམ་པ། ད་གཞི་བརྗོད་ཀྱི་རྣམ་པ། བྱ་ལས་ཀྱི་རྣམ་པ་ཟེར་གོ་ནོ་འདི་ཁིར་གི་ལྟ་ཚུལ་བཀོད་ཡོད་གི། ཨ་ཁུ་དམུ་དགེ་བསམ་གཏན་ཁོང་ཚང་གི། ཞིག་སོ་བོ་སོ་བོ་ཞིག་གོ། ཤོག་ངོས་ཡིན་གྱི་ན་འདི་ར། འདི་ལྟར་42ནས་45བར་ར། ཤོག་གྲངས་གསུམ། འདི་མོ་ཟིག་ས་ན་ད་ཨ་ཆེ་འདིའི་སྐོར་ནས་ཁོས་དཔེར་བརྗོད་བཞག་གི་རྣམ་པ་འདི་ཁོང་ཚང་གི་ར་ཞིབ་འཇུག་ཟིག་བྱེད་ཡོད་གི། ཞིག་ཧྲ་གི། དེ་གི་ད་འདི་ཡིན་གྱི་ན་མིང་གི་འབྲི་ཚུལ། དེ་གི་ད་བསྐྱར་ཟློས་ཀྱི་རྣམ་པ་ཟིག་འདི་མོ་ཟིག་འདི་གི་སྒོ་ནས་ཡང་འདི་མིང་གསར་བ་གྲུབ་པའི་ལམ་ཟིག་རེད། བསྐྱར་ཟློས་ཀྱི་རྣམ་པ་ཟེར་གོ་ནོ་འདི་ད་ཚང་མ་ཞིག་གི་འདི། ད་སྒྲ་གཉིས་བསྐྱར་ཟློས་དང་དེ་མོ་ར། མིང་གཞི་གཅིག་གི་ཐོག་གཅིག་ཟློས་ཀྱིས་གྲུབ་པའི་མིང་ཚིག་གསར་བའི་སྐོར་ལ་བསྐྱར་ཟློས་ཀྱི་རྣམ་པ་ཟེར། ད་འུ་ཅག་ག་སྐར་ཟེར་གོ་ནི། ངོ་ངོ་ལྟ་བུ་འདི། དེ་གཉིས་ཁྱད་པར་ཆི་ཟིག་དཀར་པོ་ཟེར་ནོ་ར་ག་སྐར་ཞེས་པ་ནང་དུ་ཁྱད་པར་ཡོད་ག་ཅི་ཞིག་དེ་ན། ག་སྐར་ཡིན། དེ་ར་ཅི་དེ་ན། ཅི་དེ་ན་དེ་ར། ཁྱོད་རང་གི་ལྟ་ཚུལ་ཙམ་མ་ཁྱོད་དེ་ཤེས་གོ་བ་ལང་ནས། དཀར་རོ་ཟེར་ནོ་ར་ག་སྐར་ཟེར་ནོ་ར་དེ་དཀར་རོ་ཟེར་ནོ་གཉིས་ཁྱད་པར་ཡོད་ག། ནག་པོ་ཟེར་ནོ་ར་ནག་ནག་ཟེར་ནོ་གཉིས་ཁྱད་པར་ཡོད་ག། དམར་པོ་ཟེར་ནོ་ར་དམར་དམར་ཟེར་ནོ་གཉིས་ཁྱད་པར་ཡོད་ག། དམར་དམར་ཟེར། སྙན་ངག་འབྲི་དུས་ག། སེར་བོ་ཟེར་གི་མེད་ཀ། ཅི་ས་ཆ་ཨི་ཀ་ལ་ན་སེར་སེར་ཟེར་གོ་བ། སེར་པོ་མི་ཟེར་ག། སེར་རོ། སེར་རོ་ར་སེར་སེར་གཉིས་ཁྱད་པར་ཡོད། ཡོད་ཀ། འདི་ཆི་སོང་བ། ད་འདི་མོ་གི་ཡིན་ན་འུ་ཆོ་རིགས་ལམ་ཟིག་དགོས་ཤེས་དང་ཟིག་འདི་འུ་ཆོ་སོང་བ་ཞིག་མཉམ་པར་ཟིག་ཞོག་ར། ཡི་གེ་ཁ་ཅིག་ན་མེད་གི། ཡི་གེ་ཁ་ཅིག་ན་ཡོད་ནི་འདྲ་མ་ཟིག་རེད། ད་འདི་གི་བསྐྱར་ཟློས་གི་རྣམ་བསྐྱར་ཟློས་ཚུལ་ར་མི་གཅིག་གི། དངོས་པོའི་མིང་བསྐྱར་ཟློས་བྱེད་པ། ཁྱད་ཆོས་ཀྱི་མིང་བསྐྱར་ཟློས་བྱེད་པ། བྱ་ཚིག་བསྐྱར་ཟློས་བྱེད་པ། དེ་མོ་མང་གི། སྤྱི་བོ་སྐད་ལྟ་བུ་མཚོན་གྱི་ན་བྱ་ཚིག་བསྐྱར་ཟློས་བྱེད་པ་འདི་ཞིག་གི་མང་གི། བྱེད་ཟེར་ནོ་ར། བྱེད་བྱེད་ལས། སོང་ཟེར་གོ་ནོ་ར། སོང་སོང་ནས། བསྡད་ཟེར་ནོ་ར། བསྡད་བསྡད་ལས་བྱ་ཚིག་དེ་ད་ལྟ་ཅིག་སློབ་གྲོགས་འདི་བཤད་ནོ། ཁོ་གི་བར་ན་ཡིན་གྱི་ན་བརྩེ་དུང་གི་ཆ་ཟིག་ཙིག་ཟིག་ཡོད་ཁ། བརྩེ་དུང་གི་ཆ་ར་ད་ཁོ་གི་ཉམས་འགྱུར་གི་ཆ། དུས་ཀྱི་རིང་ཐུང་གི་ཁྱད་པར། ཡིད་ཀྱི་ཚུགས་ཀ་གི་ཁྱད་པར། དེ་མོ་གི་ཡིན་གྱི་ན་ཁོ་ཡོད་འདྲ། རྒྱ་སྐད་ལྟ་བུ་མཚོན་ན་ཕལ་ཆེར་མེད་གི་པ། 说说 ཟེར་ནི་མེད་གི་པ། 说一说 ཡོད་གི་ར། 说说 ཡོད་གི། 说着说着 ཡོད་གི་པ། ཡོད་ག། 说说 མེད་ག། ན 走走 ཡོད་ག་མེད་ག། 走一走 ཡོད་ག། 走着走着 ཡོད་ག། ཡོད་ག། དེ། དེ། ཁྱད་ཆོས་འདི་ར་འུ་ཅག་བོད་སྐད་གི་ཡ་དེ་བྱ་ཚིག་གི་ནང་ན་འདུག་གོ། ད་ཁྱད་ཆོས་ཀྱི་མིང་གི་ནང་ན་འདི་མོ་ད་མང་ཡོད་གི། ཆོས་ཟེར་ན་ཆོས་ཆོས་ཟེར་ན་ཆོག་གོ། ཆོག་གོ་པ། རང་དང་རང་རང་ཟེར་ན་ཆོག་གོ། ཆེན་པོ་ཟེར་ན་ཆེན་པོ་ཆེན་པོ་ཟེར་ན་ཆོག་གོ། འདི་ཞིག་གི་དཀའ་མོ་ཟེར། དེ་གི་ད་འུ་ཅག་སྒྲ་རྒྱན་ཡང་གསལ་གསལ་རང་བཞིན་དྲི་འཐུས་སོ། ཟེར་ན་ལག་ལག་ཟུང་གི་མཛོད་ལྡན་པ་བཟོ་ཟེར། དེ་གི་འུ་ཅག་དེ་གི་འཇོག་གོ་ཀ། སྐད་སྐད་ཟེར་ན་ཅག་ཅག་ཟེར། དེ་གི་ད་ལེགས་སྦྱར་སྐད་གི་ནང་ན་དེ་ཡིན་གྱི་ན་གི་བསྐྱར་ཟློས་ཀྱི་རྣམ་པ་འདི་ཞིག་ཕུན་སུམ་ཚོགས་པ་ཡོད། ཅིག་བོད་སྐད་གི་ནང་ན་རང་གི་སྐད་ཆ་གི་སྟེང་ན་ཁྱད་ཆོས་དེ་མེད་ཁ་ན་མ་གཏོང་ཟེར། ད་འདི་ཡོད་ནི་ཟིག་ཡོད་གི། ཁོང་ཚོ་བྱ་ཚིག་སྐོར་འདི་ཞིག་ཕུན་སུམ་ཚོགས་པ་ཡོད་གི། ཁྱད་ཆོས་ཀྱི་མིང་ར་ཕུན་སུམ་ཚོགས་པ་ཡོད་གི། དངོས་པོའི་མིང་མེད་ཁ་ན་མ་ཟེར། ཅིག་ཡོད་ཟེར་ན་དཔེ་ཆ་དཔེ་ཆ་ཅིག་བོད་སྐད་ལ་ཐོན་མེད་གི། ད་འདི་ཚང་མ་བོད་ཀྱི་སྐད་ཆ་གི་སྟེང་ན་རང་སྟེང་ན་ཁྱད་ཆོས་ཡོད་ནོ་འདི་ཞིག་གི་གལ་ཆེན་རེད་ཡ། དེ་ནས་ཡིན་གྱི་ན། ཡང་ཡུལ་ཡུལ་ཟེར་ནས་ཟེར་གི། སྣ་སྣ་ཟེར་ནས་ཟེར་གི། ཀ་ན་བཞག་གནའ། གནའ་སྔ་མོ་ཞིག་ལ་དེ་མ་རེད། ཁ་སྐད་ཀྱི་ནང་སོང་ན་གནའ་སྔ་མོ་ཞིག་ལ་མ་རེད། གནའ་གནའ་ཞིག་ལ། དེ་དག་ཡིན་གཅིག་མིན་གཉིས་ཡིན་ཐ། འོ་ལ་གནའ་གནའ་ཞིག་ལ། ཡ་ཞབས་ཀྱུ་ཡུ་ལ་བཞག་ཡུལ་ལྟ་བུ་མཚོན་རྒྱུ་ན་ཡུལ་ཡུལ་དེ་ཁ་ཡོད་གི། ཡུལ་ཡུལ། ཡུལ་དང་ཁ་ཏུ་བཅས་པ་མ་དེ་དག་མ་རེད། ཡུལ་ཡིན་ན་རྒྱལ་ཕྲན་འདི་ལྟར་བརྒྱུད་པའི་རབས་ལ་ཟེར་ཐེ་བརྡ་རྙིང་ན་ཡོད་གི། ཡུལ་ཡིན་ན་རྒྱལ་ཕྲན་བརྒྱུད་པའི་རབས་ལ་ཟེར། དེ་ལྟར་ཡུལ་ཡིན་ན་ཞེས་པ་དེའི་ནང་དོན་ཆི་ཟིག་ཡིན་ན། ཡུལ་ཡུལ་ན་ཟེར། དེའི་ནང་དོན། འོ་ཀ་དེང་སང་ད་མེད་ཁ་ན་མ་ཟེར། འདི་ཚང་མ་ཡིན་གྱི་ན་གནའ་གི་བོད་སྐད་ནང་ན་ཡོད་ནི་དེང་སང་མེད་ནི། ད་འདི་མོ་ཡིན་གྱི་ན་འགྱུར་ལྡོག་ར་མང་། འདི་བསྐྱར་ཟློས་ཀྱི་རྣམ་པ་འདི་ར་ཞིག་ཕུན་སུམ་ཚོགས་པ་ཡོད་གི་ས། ད་ཁོ་ཅག་འདི་ཐོག་ན་ངས་འདི་ར་ཡིན་གྱི་ན་ཁམས་སྐད་ཀྱི་ནང་ན་དེ་ཟེར་གོ་འདི། ཁམས་སྐད་དུ་ཟེར། འདི་དགེ་རྒན་སྐལ་བཟང་འགྱུར་མེད་ལགས། ད་བརྡ་སྤྲོད་བོད་ཀྱི་སྐད་བརྡ་རིག་པ་སྨྲ་བ་སྐལ་བཟང་འགྱུར་མེད་ཟེར་ནི། དེང་སང་ཡིན་གྱི་ན་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་ནང་ན་ད་ལས་འཁྱུར་ངལ་གསོ་བཏང་བའི་མ་ཧྲི་དོན། ཁོང་ཚོ་ཡིན་གྱི་ན་བོད་ཀྱི་མཁས་པ་ནང་ནས་དེང་རབས་སྐད་བརྡ་རིག་པ་ཤེས་ནོའི་ནང་ནས་ད་བོད་ཀྱི་མཁས་པ་ཆེན་པོ་རེད། སྐལ་བཟང་འགྱུར་མེད། ཞིག་གི། བོད་ཀྱི་བརྡ་སྤྲོད་ཕྱོགས་ནས་བོད་ཡིག་གི་དཔེ་ཆ་བརྩམས་ཡོད་གི། རྒྱ་ཡིག་གི་སྒོ་ནས་ར་བརྩམས་ཡོད་གི། ཁི་ཚང་གི་བརྩམས་ནོ་དཔེ་ཆ་ཧ་ནས་དབྱིན་ཇིའི་སྐད་ལ་ར་བསྒྱུར་ཆོག་གི། དབྱིན་ཇིའི་སྐད་ལ་བསྒྱུར་ཆོག་ཧྥ་རན་སི་སློབ་གྲྭ་ཆེན་མོ། འདི། ཨོ་ཁི་སི་ཊ་སློབ་གྲྭ་ཆེན་མོ། འདི་ཚང་མ་ནང་ན་བརྡ་སྤྲོད་ཀྱི་དཔེ་ཆ་གང་ཚད་གཞི་འཛིན་གི་ཡོད་གི་ཟེར་ན། སྐལ་བཟང་འགྱུར་མེད་གི་འདི་ཁ་སྐད་ཀྱི་བརྡ་སྤྲོད་འདི་ཚད་གཞི་བཟུང་། དེ་ནི་དེ་གི་ཨ་ཆོ་ནུབ་བྱང་མི་སློབ་གྲྭ་ཆེན་མོ་ལྟ་བུ་མཚོན་རྒྱུ་ན། སྐལ་བཟང་འགྱུར་མེད་གི་འཕྲིན་ལས་དེ་མོ་ཟིག་རྒྱས་མེད་གི། ད་ནུབ་བྱང་མི་འདི་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ། ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་འདི་ལ་སོགས་ནང་ན་ཡིན་གྱི་ན་སྐལ་བཟང་འགྱུར་མེད་གི་དཔེ་ཆ་མང་ང་བེད་སྤྱོད་གཏོང་གི་ཡོད་གི། དེས་ན་སྐལ་བཟང་འགྱུར་མེད་འདི་ཡིན་གྱི་ན་ཞིག་གི་བོད་ཀྱི་དེང་རབས་སྐད་བརྡ་རིག་པ། དེང་རབས་སྐད་བརྡ་རིག་པ་གི་གཞུང་ལུགས་ཤེས་ནི་གི་བོད་ཀྱི་ནང་གི་མཁས་པ་ཆེན་པོ་ཞིག་རེད། ངས་ཁྱོད་ངོ་སྤྲོད་ཡིན་ནི། ད་འུ་ཅག་བོད་ཀྱི་ནང་སྐད་བརྡ་རིག་པ་ཤེས་མཁས་པ་མང་ང་ཡོད་ནི་རེད། ད་ར་ཆེད་ལས་སྐད་བརྡ་རིག་པ་འདི་མོ་འུ་ཆོའི་ནང་ན་ཉུང་ཉུང་འདྲ་མེད་ཀ་ཨར་ཆོ། མཛུབ་གུ་བགྲངས་ན་ཐ་ཚིག་ཤེས་ནི་རེད། འོ་འདི་ཆེད་ལས། ད་སྙན་ངག་པ་ཡོད་ནི་རེད། བརྩམས་སྒྲུང་མཁན་ཡོད་ནི་རེད། མཚན་ཉིད་རིག་པ་ཡོད་ནི་རེད། ཆོས་ལུགས་པ་སྨྲ་བ་ཡོད་ནི་རེད། ད་དེང་རབས་ཀྱི་འདི་མོ་ཡང་ཞིག་གི་དཀའ་མོ་དཀའ་མོ། ད་དེའི་ཆ་ནས་བཤད་ན་སྐལ་བཟང་འགྱུར་མེད་འདི་ཞིག་གི་མཁས་པ་ཆེན་པོ་རེད། འུ་ཅག་བོད་ཀྱི་སྐད་ཆ་ལ་ཞིབ་འཇུག་བྱེད་མཁན་ཞིག་ལ་མཚོན་ན་ཁོའི་དཔེ་ཆ་ཞིག་ལྟ་དགོས། ཁི་གེ་འདི་ན་ཁམས་སྐད་ཀྱི་ནང་ན་འདི་མོ་ཟིག་དྲངས་གོ་འདི། ནགས་དྭངས་དྭངས་ཟེར། ནགས་ཁ་ཁ་ཟེར། ནགས་མཐོ་མཐོ་ཟེར། ནགས་འགའ་འགའ་ཟེར། ནགས་ལྡང་ལྡང་ཟེར། ནགས་སྦལ་སྦལ་ཟེར། ནགས་སིབ་སིབ་ཟེར། ནགས་ཆེ་ཆེ་ཟེར། ནགས་མགོ་མགོ་ཟེར། ནགས་འཇའ་འཇའ་ཟེར། ནགས་མུར་མུར་ཟེར། ནགས་རྫ་རྫ་ཟེར། ནགས་རྡོག་རྡོག་ལྟ་བུ་ཟེར། ཚང་མ་དོན་མི་འདྲ་བ་མང་བོ་རེད། ཁམས་སྐད་ཀྱི་ནང་འདི་མོ་གི་ཡིན་གྱི་ན་ཁི་ག་སྤྱི་བསྡུས་ཀྱི་ཁྱད་ཆོས་ཤིག་མང་ཕུན་སུམ་ཚོགས་པ་རེད་ཅེས་ཐད་གསུངས་གི། ད་ཤེས་ཏེ་ཆོས་གསུང་བ་འདི་ཁྱད་པར་ཟིག་ཅེས་རང་གི་ཁ་སྐད་ཀྱི་ནང་ན་འདི་མོ་ཁྱད་ཆོས་ཡོད་ཀ་མེད་གི། ད་འདི་ཁམས་སྐད་ཀྱི་ནང་གི་སྐད་ཆ་རེད། སྡེ་དགེ། ཁམས་སྐད་སྡེ་དགེའི་ནང་གི་ཁ། ཁྱེད་ནགས་འདི་ཅི་ནི་འདྲ། ནགས་ཐང་ཐང་། ད་ཁ་དོག་ནག་པོ་མཚོན་པ་རེད། ཡིན་ན་མ་གཅིག་ནི་རེད། འདི་ཁོའི་ཁྱད་ཆོས་ནི་རེད། ནགས་ཐང་ཐང་། ནགས་ཁ་ཁ། ནགས་མཐོ་མཐོ། ནགས་འགའ་འགའ། ཚང་མ་ཁ་དོག་ནག་པོ་ཁྱད་ཆོས་རེད། ད་མ་གཅིག་ནི་ནགས་ཁ་ཁ་ཟེར་ནགས་རྡོག་རྡོག་གཉིས་ཁྱད་པར། འདི་མོ་གི་ནང་གསེས་ཀྱི་ཁྱད་པར་ཕྲ་མོ་མཚོན་ཐུབ་པ་འདི་མོ་སྤྱི་བསྡུས་ཀྱི་སྒོ་ནས་ད་ཞིག་ཕུན་སུམ་ཚོགས་ཡོད་གི་འདྲ་ཆེན་རེད། དེ་གི་ད་ཆི་འདི་གི་ད་ཆི་ཟིག་རྗེས་སུ་དཔོག་ཐུབ་གི་ཟེར་ན། ཨ་ཅེ་ཆི་ས་གསང་ཡིག་ཟིག་ད་དང་མ་གི་བརྡ་རྙིང་གི་གསང་ཡིག་ར་ད་ཞིག་གི་སང་དུང་ར་དེ་ན་དེ་ར་ད་ཡོད་གི་ཡ། ཆིག་སེ་ཆིག་ལང་མ་ལང་། ལྡང་སེ་ལྡང་། ཤིག་སེ་ཤིག་ཤ་ར་ར། ཤ་ར་ར་ཟེར་ན་ཆི་གི་ནང་། གཞུང་གི་སྐད་ཀྱི་ཁྱད་ཆོས་ར། གླུ་དཔལ་མོའི་གླུ་དབྱངས་ཤ་ར་ར། ད་ཁོ་གླུ་དབྱངས་བཏོན་ནོ་དེ་གི་ཁོ་དེ་གི་ཁྱད་ཆོས་བཤད་ན། ཤ་ར་ར་ཟེར་ན། ང་ཚོ་ཡིན་ན་ཤེས་གི་ཤེས་ཀ་ཀ་བོ། ཨོ་ལ། ཆུང་སེ་ཆུང་། ཤོད་ལ་ལ། ཤོད་ལ་ལ་ན་ཅི། ཤོད་སེ་ཤོད། ཕ་ཡ་བཏགས་ཞ་ན་རོ་ཤོ་ད་བཞག་ཤོད། ཕ་ཡ་བཏགས་ཞ་ན་རོ་ཤོ་ད་བཞག་ས་ན་རོ་སོ་ཤོད་སེ་ཤོད། ཨ་ཐེའོ། འདི་ཞིག་གི་འུ་ཆོ་དང་མ་བཟོ་ཡིན་གྱི་ན་ཞིག་གི་བོད་གི་སྐད་ཆ་ནང་གི་སྤྱི་བསྡུས་གི་རྣམ་པ་འདི་ཞིག་གི་ཡོད་ནི་དེ་མོ་ཟིག་ཡིན་གྱི། ཁེ་ཟིག་སྒྲ་གི་རྣམ་པ། ཁེ་ཟིག་གི་དུས་ཀྱི་རྣམ་པ། ཁེ་ཟིག་གི་དེ་མོ་ཡོད་གི་ཡར་ཆོ། ད་འདི་ཁམས་སྐད་གི་ནང་ན་ད་འདི་མོ་མང་ང་ཡོད་གི། ངའི་ཕ་ཡུལ་གྱི་སྐད་ཆ་ནང་ན་འདི་མོ་མེད་གི་ཡ། ད་གཅིག་གཉིས་རེ་ཡོད་ཀྱི་རེད། འདིའི་ནང་ནས་དཔེ་འཇོག་རྒྱུ་ན། ང་ལྟ་བུ་མཚོན་རྒྱུ་ན་ནགས་སིབ་སིབ་ཡོད་ན་ཐང་། ཆགས་སི་སི། ཆགས་སི་སི་སི་ཡིག་འདི་རེད། ཆགས་སི་སི་སི་ས་གི་སི་ལ་བཞག་སི་ཡིན་པ། ཆགས་སི་སི་ཟེར་གོ་ནོ། ཆགས་སི་སི་ར། ཡི་གེ་ས་གི་སི་ལ་བཞག་སི་བྲིས་ནོ་ར། ད་མ་ཆགས་སི་སི་ཟེར་ནོ་འདི་ཡིན་གྱི་ན་ཁི་ག་ཆགས་སི་སི་ཟེར་ན་ཁི་ག་ཚོར་སྣང་ཟིག་ད་འོ་ཟོག་ཞིག་བྱུང་ནོ་རྣམ་པ་དེ་བསྟན་བྱེད་ནི་ར་ཟེར། དེར་མོ་ར། ན་འདི་གི་འདི་ར་འཇ་ནག་སི་སི་ཟེར་ནོ་འདི། ཁི་ག་ཚོར་བ་ཟིག་བརྗོད་ནི་ར། ནག་སི་སི་ཟེར་གོ་ནོ་འདི་ཚོར་བ་ཟིག་བརྗོད་ནི་ར། ཕྱི་ཚུལ་གི་དངོས་པོ་གི་ཁི་ག་ཡིན་གྱི་ན་ཁྱད་ཆོས་ཟིག་བརྗོད་ནོ་ར། རྣམ་པ། ཁྱད་ཆོས་ཟིག་བརྗོད་ནི་ར་ཟེར་ན། ཨ་ཙི་བཤད་ཀྱི་ན་ད་ཅིག་ནག་ཤིག་ཤིག་འདྲ་མ་བྱེད་དོན་དེ་མོ་ཟིག་ཚིག་ར་པ་ར། དེ་དཔེ་རེད་ཡ། ར་དཔེ་དེ་ཡིན་ན་ཁྱོད་ཀྱི་དྲན་པ་རྒྱུ་རེད། འོ་ད། རེད་ད་དེ་ཚང་མ་ཆི་སོང་བ། འདི་མོ་ཞིབ་འཇུག་ཅི་ཡོད་གི། ད་སོང་ད་ཁྱེད་དེ་ཅི་ན་མ་འདི་མོ་ཡོད་ད་སོང་། དེ་གི་ད་འདི་ར་ཡིན་གྱི་ན་ཞིག་ཡང་མིང་གི་འབྲི་ལུགས་ཟ་ད་བ་གི་ཞིག་ཐུན་མོང་མ་ཡིན་པ་སོང་། ཨ་ཅི་དཔེ་ཆ་འདི་སོང་ན་མིང་བསྡུ་གི་རྣམ་པ་དེ་སོང་། འདི་སྐད་ཆ་འདི་འདི་ཤར་ཆོག་ད་མིང་བསྡུ་ཟེར་གོ་ནོ་འདི་ད་ལྟའི་སོང་ན་ཨ་ཅི་བྱེད་གོ་ནོ་ཚིག་བསྡུ་ཟེར་གོ་འདི་ཉག་གཅིག་རེད་ཡ། འདི་ཞིག་གི་ཀ་ཡིན། འདི་ངའི་ཡི་གེ་ར་ཆུང་སོང་ཟིག་ད་འདི་ནི་རིག་གནས་མི་རིག་གི་ར། ངས་འདི་ཡིན་གྱི་ན་ཨ་ཆོ་འདི་ཚིག་བསྡུ་ཟེར་འདི་མོ་ཟིག་ཡོད་ནི་འུ་ཆོ་བོད་གི། ད་ཚིག་དོན་དེའི་མིང་དུ་བསྡུ་བའི་ཐབས་ཚུལ་ལ་མིང་བསྡུ་གི་རྣམ་པ་ཟེར་ཞིང་ཟེར། དཔེར་ན་ཤེར་ཕྱིན་ལྟ་བུ། ད་ཤེར་ཕྱིན་ལྟ་བུ་མིང་རེད་མོ། ད་འདི་མིང་འདི་ཇེ་ཆེ་གཏོང་ཐུབ་ན་ཤེར་ཕྱིན་ཞེས་པ་འདི་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ར། བྱུང་གི་འདི་རེད་ཡ་ཁི་ག། ཁི་ད་མིང་ལ་ལ་ཟིག་བ་གི་རྫིས་བཏང་ནས་ད་ཁི་གི་རྣམ་པ་དེ་ཅི་མ་རིག་ག་དེ་ནི་རེད། ད། ཨ་རེ་ད། ངས་བ་གི་བྲིས་བྲིས་བྲིས། ཚོ་ཨ་ནི་ཚར་གི་ཞིག་དང་། ཁྱེད་ཆུང་ཟིག་སང་གི་ཡོད་ན། བཤད་ནོ་མི་སྡུག་ཉན་ནོ་སྡུག་ཨ་ར་ད་འདི་ར་མེད་ཀ། ད་ན་གོ། འདི་དག་ཧོར་ཧ་གི། ད་འདི་ལྟ་བུ་སོང་ཙང་ཁོས་འདི་ཞིག་གི་སྐོང་བཏང་སོང་མོ། ཤེར་ཕྱིན་ཟིག་ད་འདི་མིང་རེད། མིང་གི་སྦྱོར་བ་ལྟ་བུ་ད་འདི། འདི་ཤེར་ཕྱིན་ལྟ་བུ་མིང་ཟིག་ད་འདི་འདི་ཁ་བྲིས་སོང་ན་ཆི་ཟེར་ན་ཆི་ནི་གི་ལོང་ཟིག་ཟེར་ན། ད་འདི་ར། ག་ཤེ་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ར། ད་འདི་ལྷ་སའི་སྐད་ཀྱི་ཕྱིན་པ་ར་ཅི་འདྲ་ད་སྐད་གདངས་གོ་གོ་ཅི། ཤེས་ཟེར། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་གོ་ནོ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་གོ་ནོ་འདི་བསྡུས་བཏང་ནས་ད་ཤེར་ཕྱིན་ཞེས་མིང་འདི་བྲིས་ནི་མི་འདི། ཁི་གི་ཤེར་ཕྱིན་ཟེར་གོ་ནོ་འདི་ཡིན་ན་ཤིང་གི་ཁི་གི་ཚིག་ངོ་མ་འདི་རེད་འདི། ད་ཡིན་ན་ཡང་ཁྱེད་ཀྱིས་ན་འདི་ཁ་བསྡུས་བཏང་ན་ཆོག་ཤེར་ཕྱིན་ཟེར་འདི་ཁ་བྲིས་ཚུལ་འདི་འདི་ལྟ་བུ་རེད། ཁྱེད་རྒྱ་ཡིག་གི་ཁི་གི་འདི་མོ་ཟིག་ཞོག་ཁྱེད་རྒྱ་ཡིག་ར་ཡོད་ས་གི་འདི། ཁྱེད་དཔེ་ཆ་ཐོག་ན་དྲི་ཆེན་ཟེར་གོ་ནོ་འདི་ཆི་རེད་ཟེར་ན་གང་ལས་ཟེར་ན། འདི་ཁ་ཡོད་གི། རྒྱ་ཡིག་ར་འདི་མོ་ཡོད་དོ་ཟེར་ན། འདི་སོང་ནས་ཁི་ན་དྲི་ཆེན་འདི་ཁ། ད་འདི་ཅི་བོད་སྐད་ལ་འདི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཤེར་ཕྱིན་ཟེར་ན་ཆོག་གོ། དེ་ནས་ཡིན་གྱི་ན་འདི། འདི་ཆི་རེད་ན། ཆི་རེད་ཤེར་རྒྱན་ཟེར་ནོ་འདི། ཤེས་རབ། ཤེས་རབ་རྒྱ་མཚོ་རེད་པ། འདི་ར། ར་ཟེར། ར། ད་ཆི་སྟེ། གྲགས་འབྱུང་འདི་ཆི་ཟེར། གྲགས་པ་འབྱུང་གནས་ར་ར། འདི། ཐེའུ་ཀ་ར། འདི་འུ་ཆོ་བོད་ཀྱི་ཆེ་ཆེ་ཟ་གི་ཆེ་འདི་ན། འདི་ཞིག་ཧྲ་གི། འདི་སོ་ཞིག་ཧྲ་གི། འདི་མིང་ངོ་མ་ར་མིང་རྗེས་མ་བོ་འདི་གཉིས་ཀ་འདི་ན་ཁ་བསྡུས་བཏང་ན་འདི་ག། གྲགས་པ་འབྱུང་གནས་ཟེར་ན་འདི་མྱིང་འདི་ཁ་འདི་ན་འདི་ཁ་བསྡུས་བཏང་ཟིག་འདི་འུ་ཆོ་འདི་མོ་གི་འདི་ན་ཁ་བསྡུས་ལུགས་སྲོལ་ད་འདི་ཚིག་འདི་ནང་ན་འདི་མོ་མང་ང་ཡོད་གི། དེ་འདི་གི་ར་འདི་དེང་སང་རྒྱ་སྐད་ད་ཞིག་ཧྲ་གི་ཡ། ད་ཁོ་ཚོ་རྒྱ་སྐད་གི་འདི་ཚེ་རིང་དོན་གྲུབ་ཟེར་ན་འདི་ལྟ་བུ་མཚོན་གྱི་ན། ད་ཁི་ཅི་ཆེད་འདི་གཏོང་གི་ཟེར་ན་ད། ཚེ་རིང་ཟེར་བ། ཡང་ན་དོན་གྲུབ། རྡོ་རྗེ་རིན་ཆེན་ལྟ་བུ་མཚོན་གྱི་ན་ར་ཁི་ཅི། མ་དེ་ཟིག་དགོས་ནི་མ་རེད་ཡ། ད་ཨ་དོར་ཟེར་གོ་ནོ་དེ་ད་དེ་འུ་ཆོ་བོད་གི་ཁ་དར་སྲོལ་གི་འདི་བཏང་ནི་རེད་མོ། ཨ་དོར་ཟེར་བཏང་ན་འདི་ར་གི་འུ་ཆོ་ངི་ཚོ་ན་ར་ད་དག་ད་ན་དུ་ར་བཞག་དོར་འདི་ཡོད་ནི་དེ་འདི། འདི་གི་ནང་ད་བ་གི་འདི་ཞོག་དེ་གི་ད་ཨ་འདི་འུ་ཆོ་འདི་ཁ་ཡོད་རྡོ་རྗེ་རིན་ཆེན་ཞེས་པ་འདི་འདི་ཁ་དུ། ད་ངས་བཤད་གོ་ནོ་རྒྱ་གི་འུ་ཆོ་མྱིང་འབོད་དེ་གི་ད་ཆི་ཆི་འདི་མོ་ལྟ་བུ་སོང་ཙང་ཡང་ན་ཁི་གི་རྡོ་རྗེ་ཟེར་དང་། ཡང་ན་ཆི་ན་རིན་ཆེན་རེད། འདི་ཁ་ཅིག་དང་ད་འུ་ཆོ་ཡི་ཆི་ན་མང་གི་འདི་ན་འདི་གི་འདི་ཡོང་འུ་ཆོ་བོད་སྐད་གི་བསམ་བློ་གཏོང་སྟངས་བྱས་སོང་ན་རྡོ་རྗེ་དང་རྡོ་རྗེ་རིན་ཆེན་གཉིས་མིང་གཉིས་རེད་མོ་ར། ཁ་ཁ་རེད་མོ། འདི་ར་གཉིས་གཅིག་གི་མྱིང་རེད། འདི་ར་གཉིས་གཅིག་གི་རེད། འདི་ར་གཉིས་གཅིག་གི་མྱིང་རེད། ད་འགྲིག་གི་མེད་ལ། འདི་ཁ་འདི་ལྟ་བུ་མཚོན་བྱ་འདི། ད་རྒྱ་ཡིག་གི་ནང་ན་ཅི་ཞིག་གི་ཁི་གཉིས་ཀ་ཤི་ནོ་མིང་གཉིས་གོ་ད་ཨ་སྟག་མ་ན་སུ་འདྲ་མོ་ར། རྒྱ་སྐད་དུ་དེ་མོ་ཟིག་རེད། ཡ་མཚན་རེད། མྱིང་གི་རྣམ་གྲངས་སོང་ན་ཉུང་གི་ཡ། རྒྱ་ནག་འདི། མྱིང་གཞི་ཅན་པོ་མེད་གི་ཡ་ཁི་ཆོ། ཅི་ཅིག་ཚུར་ར། མྱིང་གཞི་ཅན་པོ་ཅི་ཅི། ད་འུ་ཆོ་འདི་ན་གཙང་ཤོད་རྒྱ་མ་འུ་ཆོ་ཧན་ཤོད་རྒྱ་ཅར་དང་། རྒྱ་ལ་རྒྱ་ཡ་འུ་ཆོ་ཞིབ་འཇུག་བྱས་ན་ཁི་གི་སྐད་ཆ་གི་ནང་ན་འདི་ན་མྱིང་གསུམ་ཅན་པོ་མིན་ད་མྱིང་བཞི་ཅན་པོ་མེད། ཕལ་ཆེར་མེད། ཡ་ཅི་ཅིག་ཤོད། མོ་རུང་ཡིན་ཁ་ཟིག་ཡོད་དང་ད་ཆི་ཟེར་ན། ཨ་ར་འདི་རྒྱ་ཟིག་ཡིན་ནི་ནོ་གྲངས་ཉུང་མི་རིགས་ཟིག་ཡིན་ནི་ནོ་ཟིག་ཆི་ཟེར། འདི་ད་ཆི་ཟ་གི། རྒྱ་གི་བརྡ་རྙིང་ར་རྒྱ་གི་ལོ་རྒྱུས་ཡིག་ཆ་དེ་ཞིབ་འཇུག་བྱས་ན་མི་སྣ་དེ་ཞིབ་འཇུག་བྱས་ན་ད་བ་གི་ལོ་རྒྱུས་ཟིག་ཡིན་ནི་ར། དེ། འདི་མོ་ཡོད་གི། མིང་གྲུབ་ཚུལ་འདི་མང་ང་ཡོད་གི་ར། ད་འདིའི་ནང་ན་ཆི་ཟེར་ན། ད་འུ་ཆོ་བོད་གི་ད་འདི་ཁར་འབྲེལ་བ་བཞག་གི། ད་ཚིག་དག་གི་ཕྲད་དང་ཡན་ལག་སོགས་བསྡུས་ཏེ། ཚིག་གི་འབྲུ་ཉུང་ངུ་བསྡུས་པ་ལ། འདི་ཚིག་རྒྱས་པའི་དོན་རྣམས་མ་ཚང་བར་མེད་པ། དེ་ལྟ་བུ་ལ་ད་ཚིག་སྡུད་ཟེར་ར། འདི་ཆ་རྐྱེན་བཟོ་དགོས། འདི་ཅི་རང་ང་ཚོད་ཚོད་ལ་ཚིག་སྡུད་བཏང་ན་མི་ཉན་གི། ཚིག་སྡུད་ཡེད་བཏང་ན་ར་ཡེད་བཏང་ནོ་སྐབས་དེ་ཁོའི་ནང་དོན་འགྱུར་ཡོད་ནི་མ་རེད་ཡ། ཤེར་ཕྱིན་ཟེར་གོ་ནོ་ནང་དོན་དང་ཤེས་བྱ་ཕ་རོལ་ཏུ་ཕྱིན་པ་ཟེར་ནང་དོན་ཡང་འགྱུར་ཡོད་ནི་མ་རེད། དེ་མོ་ཟིག་ཡིན་དགོས་ཟེར་གོ་ནི་རེད་ད། དེ་ཁོའི་ཆ་རྐྱེན་སྔོན་འགྲོའི་ཆ་རྐྱེན་རེད་ཡ། ཁོའི་ནང་དོན་ཚིག་སྡུད་ཀྱི་ཆ་རྐྱེན་གཙོ་བོ་མ་བསྡུས་གོང་གི་ནང་དོན་དང་བསྡུས་བཏང་ནོ་གི་ནང་དོན་གཉིས་ཀ་འགྱུར་བ་མེད་པ། ཚིག་དག་གི་ཕྲད་བསྡུས་བཏང་ན་ཆོག་ད་ཡན་ལག་གི་ནང་ན་རྣམ་པ་སྣ་ཚོགས་ཡོད་གི། ལ་སོགས་པ་བསྡུས་ཏེ་ད་ཚིག་འབྲུ་ཇེ་ཉུང་ང་བཏང་བཏང་ནི་མོ་ར། ཚིག་འབྲུ་ཇེ་ཉུང་ང་བཏང་ནོ་རྗེས་སུ་ཆི་ཟེར་ན་ཚིག་རྒྱས་པའི་སྐད་ཀྱི་དོན་ནི་མ་ཚང་མེད་པ། དེ་ལྟ་བུ་ལ་ཚིག་སྡུད་ཀྱི་དོན་ཡིན། ད་འདིའི་ནང་ན་ད་ཁྱོད་རྣམ་པ་འདྲ་མོ་ཡིན་གྱི་ན་དྲུག་འདྲ་མ་བཟོ་གི། འདི་ཁྱད་གཞི་དང་ཁྱད་ཆོས་གཞི་མཐུན་པར་བསྡུ་བ། བགྲང་བྱ་དང་གྲངས་གཞི་མཐུན་པར་བསྡུ་བ། མིང་ཚིག་བར་གྱི་བསྣན་དབྱེ་བསྡུ་བ། དོན་གཞན་སྟོན་བྱེད་དུ་བསྡུས་པའི་བསྡུ་བ། བསྣན་དབྱེ་གཅིག་ཏུ་བསྣན་དབྱེ་སྔ་མ་རྣམས་བསྡུས་པའི་བསྡུ་བ། མི་ཟད་པའི་བསྡུ་བ་བཅས་དྲུག་འདི་གང་ན་ཡོད་གི་ཟེར་ན་འདི་དབྱངས་ཅན་སྒྲ་མདོ་ན། ད་འདི་ལེགས་སྦྱར་སྐད་ལ་ད་འདི་ཁྱད་ཆོས་ཡོད་དང་ཟེར་ད་དེ་སོང་ན་ད། ད་ལེགས་སྦྱར་སྐད་ཀྱི་ཁྱད་ཆོས་དེ་འུ་ཅག་བོད་སྐད་ལ་ཡང་ཡོད་དང་ཟེར། ད་འདིའི་ནང་ན་མི་ཟད་པའི་བསྡུ་བ་འདི་མེད་གི་ད་ཟེར་གོ། ཅིག་ཤོད་ཡ། ཅིག་ཤོད་གི་ཅོ་ངས་མི་གོ། ཤོད་ད་ཆོག་ཨོ་བྲིས་སྟངས་འདི་ནང་དོན་ཟེར་ནི། ཨོ་མདོའི་རྣམ་གྲངས་ཟེར་ནི། ཨོ་མདོའི་རྣམ་གྲངས་འདི་ད་འུ་ཅག་དཔེ་ཆ་ཐོག་ལྟ་དགོས་དང་ཟེར་ད། ཅིག་ག་རེ་ད་འུ་ཅག་ཡ་འདི་རྫ་གི་འུ་ཅག་ཟེར་ན་ཆོག་གོ། ཟེར་བ། བགྲང་བྱ་དང་གྲངས་གཞི་མཐུན་པར་བསྡུ་བ། མིང་ཚིག་གི་བར་གྱི་རྣམ་དབྱེ་བསྡུ་བ་ཟེར། ད་འདི་འུ་ཅག་བོད་ཀྱི་བརྡ་སྤྲོད་ནང་ན་བཤད་གི་ཡོད་ནི། འུ་ཅག་དཔེ་ཆ་འདི་ཁོ་ན་མེད་ཡ། འདི་ནི་ཁ་གསབ་ན་ཅིག་རྒྱན་ནས་བཏང་ཡོད། འདི་བཤད་པ་ས་གི་དོན་གཞན་སྟོན་བྱེད་དུ་བསྡུས་པའི་བསྡུ་བ། བསྣན་དབྱེ་གཅིག་ཏུ་བསྣན་དབྱེ་སྔ་མ་རྣམས་བསྡུས་པའི་བསྡུ་བ། མི་ཟད་པའི་བསྡུ་བ་བཅས་དྲུག་འདི་མོ་ཡིན་གྱི་ན་ཁ་ཚིག་སྡུད་བྱེད་སྟངས་ཀྱི་ན་རིགས་མི་འདྲ་བ་དྲུག་དྲུག་མ་ཆི་ཚིག་ཨ་རེད། ད་འདི་ངས་དེ་གི་ཆོ་མ་ས་ནི་རེད། འདི་ཆོས་རྣམ་པ་དྲུག་ཁྱད་གཞི་དང་ཁྱད་ཆོས་གཞི་མཐུན་པར་བསྡུ་བ། བགྲང་བྱ་དང་གྲངས་གཞི་མཐུན་པར་བསྡུ་བ། མིང་ཚིག་བར་གྱི་བསྣན་པའི་བསྡུ་བ། དོན་གཞན་སྟོན་བྱེད་དུ་བསྡུས་པའི་བསྡུ་བ། བསྣན་པའི་གཅིག་ཏུ་བསྣན་པའི་སྔ་མ་རྣམས་བསྡུས་པའི་བསྡུ་བ། མི་ཟད་པའི་བསྡུ་བ་བཅས་དྲུག་དབྱངས་ཅན་སྒྲ་མདོ་ལས་གསུངས་པ་དང་མཚུངས་ཤིང་། ད་ཟེར་ད་འདི་གསུངས་པ་དང་མཚུངས། བོད་སྐད་ལ་ཡང་སྔ་མ་ལྔ་བོ་ཡོད་ཅིང་། ད་བོད་ཀྱི་སྐད་ལ་ཡིན་གྱི་ན་འདི་མི་ཟད་པའི་བསྡུ་བ་མ་ཐེ་བའི་གཞན་པ་ཅོ་ཡོད་གི་ཟེར་གོ། མི་ཟད་པའི་བསྡུ་བ་འདི་དག་ཧོ་ཆོ་སྒྲ་རིག་པ་ནང་ན་ཡོད་ནི། ལེགས་སྦྱར་སྐད་ལ་ཡོད་ནི། བོད་སྐད་ལ་མེད་གི་ད་ཟེར་གོ་གི། ད་མི་ཟད་པ་ཟེར་གོ་ནོ་འདི་ཆི་གི་ནང་དོན་འདྲ་ཟེར་ན། རྒྱ་སྐད་གི་བཤད་གོ་ནོ་འདི་ཡིན་ན་ཧྥུ་ཚི་ཟེར་གོ་ནོ་དེ་ཡིན་ཁ་ན་མ་ཟེར། མི་ཟད་པ། ཧ་ཅང་ཟེར། ཤིན་ཏུ་ཟེར་གོ་ནོ། ཚིག་དེ་སྐོར། ད་མི་ཟད་པ་ཞེས་དེ་ཡོད། ད་འདི་རྒན་ལྕགས་པའི་གི་བརྡ་སྤྲོད་ནང་ན་ཆི་ཡོད་གོ་ན། ཤུགས་སྣོན་པའི་མང་ཟེར་ཡང་ཐད་སྦྱར་བྱུང་། ཧྥུ་ཚི། ཤུགས་སྣོན་པའི་མང་། ཤུགས་སྣོན་པའི་མང་། ད་ཨ་ཆོ་ཡིན་གྱི་དང་མ་གི་མི་ཟད་པའི་བསྡུ་བ་ཟེར་གོ་ནོ་འདི་ད་ཡིན་གྱི་ཚད་མཐོན་ཅིག་པོ་ཟེར་ཡ། ཤིན་ཏུ། ཧ་ཅང་། ད་དེ་ཅན་པོ། དེ་ཅན་པོ་ཡིན་གྱི་ན་མི་ཟད་པའི་བསྡུ་བ་ཟེར། ད་ཡིན་གྱི་ན་འདི་བསྡུ་ཚུལ་ར་ལེགས་སྦྱར་སྐད་ལྟ་བུ་མཚོན་གྱི་ན་ཡོད་སྟངས་ནི་ཡིན་གྱི་ར། ད་འདི་ངས་འདི་ཨ་ཁུ་མི་དགེ་བསམ་གཏན་ཚང་གི་ད་དཔེར་བརྗོད་མང་ང་བཞག་བཞག་འདི་ཞིབ་འཇུག་ཡིན་དང་། འདི་འུ་ཅག་ཞིབ་འཇུག་བྱེད་མཁན་ཟིག་མཁས་པ་ཟིག་མཁས་པ་མ་ད་དེང་སང་གི་ཡོན་ཏན་པ། ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་ནང་ན་གྱི་ན་རྒན་དཔལ་མགོན་ཟེར་ནི་ཟིག་དཔལ་མགོན་ཟེར་ནི། སི་ཁྲོན་རྔ་བ་གི། ཁུ་གི་མིང་གཞན་ལ་ཁུ་བྱུག་ར་ཟེར་གོ། ད་ཉེ་ལམ་ཁུར་གི་གྱི་ན་འུ་ཅོ་དབུ་མ་གི་སྐོར། ནང་པ་སངས་རྒྱས་གི་དབུ་མའི་སྐོར། དཔེ་ཆ་གྱི་ན་མང་ང་ཧ་གོ་ནོ་དེ་རེད། ཁུར་ག་སྔོན་ཆད་ཆི་ན་ནི་ཨ་ལགས་དོར་ཞི་གི་སློབ་མ་རེད། འདི་ནས་གྱི་ན་ཁུ་རན་ཅན་པ། དེ་རེད། ཁུར་གི་གྱི་ན་རན་ཅན་པ་གི་མཐར་ཕྱིན་དཔྱད་རྩོམ་ཆི་རེད་ཟེར་ན། ཨ་ཆོ་གྱི་ན་བོད་སྐད་ཁྲོད་ཀྱི་ཚིག་སྡུད་ཀྱི་རྣམ་གཞག་ལ་དཔྱད་པ་དེ་རེད། ད་འདི་ཡིན་གྱི་ན་ཚིག་སྡུད་སྐད་སུ་ཁུར་ག་ད་ཚ་ལུ་མ་ལ་ཡིན་གྱི་ན་གཞུ་ལམ་ཟེར་གོ་ནི། དེ་གི་ཡིན་གྱི་ན་མིང་གི་ཚིག་ཕྲད་གི་ཚིག་ནན་ཡིག་གི་ཚིག་ད་རྣམ་པ་རྣམ་གྲངས་མང་ང་སྒོ་ནས་བྱེད་གོ། དེ་ཞིབ་འཇུག་སློབ་མ་ཁུ་གི་ཞིབ་འཇུག་སློབ་མ་གི་ཐད་དཔྱད་རྩོམ་ནང་ན། དེ་གི་ཨ་ལགས་དོར་ཞི་གི་ཐད་ཞིག་གི་བསྔགས་བརྗོད་ཆེན་པོ་ཡོད། རྒན་དཔའ་རིས་སངས་རྒྱས་དེ་དགག་བཞག་མང་ང་ཡིན། དེ་ནི་དེ་གི་ཁུར་གི་དཔྱད་རྩོམ་འདི་ཙི་གེ་ཟིག་བརྡ་སྤྲོད་གི་ནང་ནས་ཤེས་གི་ཟིག་ཚེ་བོ་ནས་དེ་མོ་ཟ་བཤད་གི་ཡོད་གི། ཆུ་ཟ་གི་རྒན་དཀར་མགོན་གི་དེ་ཅིག་བལྟས་ད། ཧྲ་ཁ་རེད། འདི་ཡ། མ། ད་འོ་གི་ལག་རྩལ་མ་ཤེས་ན་འཕྲོད་གི་མེད་གི། འོ་ད། དཔེར་བརྗོད་ཟ་ཆ་ཚིག་ཞིག་གི་ཧྲ་གི་ཁུ་འཇོག་ཟི་ན་འདི་ན་ད་འདི། ལམ་དུ་འགྲོ་ཟེར་གོ་ནོ་ལྟ་བུ་མཚོན་གྱི་ན། ལམ་དུ་འགྲོ་ཞེས་པ་ལ་ལམ་འགྲོ་ཟེར་ན་ཆོག་གོ་ཆོག་ལམ་འགྲོ། ལམ་དུ་འགྲོ་ཟེར་གོ་ཀ་ལམ་དུ་འགྲོ་བ་ཞེས་པ་དེ་ལམ་འགྲོ། ནམ་མཁའ་རུ་འགྲོ་བའི་ངང་བ་དཀར་པོ་ལ་མཁའ་འགྲོ་དཀར་མོ་ཟེར་འདིར་བཏང་ན་ཆོག་གོ། ནམ་མཁའ་ལ་འགྲོ་བའི། ནམ་མཁའ་རུ་འགྲོ་བའི་ངང་བ་དཀར་པོ་ལ་མཁའ་འགྲོ་ཞེས་དོ། མཁའ་འགྲོ་དཀར་མོ་ཞེས། རྐང་བའི་འཐུང་བ་ལ་རྐང་འཐུང་དང་། དེ་ནས་ད་འདིར་མགྲོན་ཁང་དང་། མགྲོན་པོ་འདུག་སའི་ཁང་བ་ལ་མགྲོན་ཁང་ལྟ་བུ། ད་མགྲོན་ཁང་ལྟ་བུ་ར་ཚིག་སྡུད་ཅི་ལ་བཞག་ནི། ཤར་དང་ལྷོ་ལ་ཤར་ལྷོ་ལྟ་བུ། འདི་ཞིག་གི་ཁ་ཕྱོགས་མཚོན་པའི་འདི་འུ་ཆོ་བོད་སྐད་ལ་ཁྱད་ཆོས་ཡོད་གི་ཡ་རེད། དེ་ཟེར་ན། ཤར་ལྷོ་ཟེར་གོ། ལྷོ་ཤར་མི་ཟེར་གི་ན། ལྷོ་ཤར་ཡོད་ཀ་ལྷོ་ནུབ་ཡོད་ཀ་དེ་ཆི་མ་དེ་ནི། དེ་རེད་ན་དེ། ངས་ཡུལ་སྐད་བཤད་ད་ཆུ་ཐ་ཚིག་ཡུལ་སྐད་ན་འཇུག་ཀ་རྒྱ་སྐད་གི་ན། ཡུལ་སྐད་ཟེར་གོ་ནོ་འདི་ངས་ད་བཤད། ད་ངས་རྒྱ་སྐད་གི་འདི་དེ་བཤད་རེད། ཁུ་གི་འདི་རེད། རྒྱ་ཡིག་གི། འདི་ཐར་སོང་ན་གང་རེད་ཟེར་ན། འདི་ཆི་མོ་ཟིག་ག་ཡུལ་སྐད་ཟེར་གོ་ནོ་ཟེར་ན་འདི་ར་ཞིག་ཨ་ཡ། འདི་ཁ་ང་ཚོ་ཚོ་ལ་ཅི་བ་སྤྱོད་གཏོང་མི་ཉན། ཅི་སོང་ཨ། འདི་ཐར་སོང་ན་བརྡ་སྤྲོད་གི་ནང་དོན་གང་མི་ཁུ་རྒྱ་ཡིག་གི་འདི་ཅི་ཆོག་འདི་རེད། ངས་རྒྱ་སྐད་གི་མ་ཆོག་ན་འདི། འདི། ད། འདི་བོད་ཡིག་སྦྱང་དགོས་མ། ཁྱོད་ཀྱི་ཨ་མ་ལ་ཞིག་ཡོད་ནི་འདི། ཨ་མ་གི་སི་གི་ཁྱོད་བོད་སྐད་མི་ཤེས་ནི་ཤོད་ད། ཁྱོད་ཨ་མ་གི་ཨོ་ད་ཁྱོད་བོད་སྐད་མ་རེད། ད་ཁ་བཤད་སོང་མ་རེད་ཟེར། ཁོ་གི་ཤེས་ནི་རེད། ར་ཟེར། ཁོ་གི་ཐ་ཚིག་བརྡ་ཤ་སྤྱོད་ཐུབ་ནི་ཟིག་ག་བོད་སྐད་ཡོད་སོང་ན། ཨ་བོ་ཁྱེད་འདི་ཆི་ཟིག་བཤད་གི་ཡོད། ཁྱོད་ལྷ་ས་ཉིན་གྱི་ན་དེ་ཨ་མདོ་འགྲོ་བ་འདི་རེད་པས་ན་ཨ་མདོ་གི་སྐད་ཆ་གི་ཁྱད་ཆོས་ནང་ཡོང་རྒྱུ་རེད་ར། དེ་ནས་ཕ་ཡུལ་ལ་སོང་ན། ཕ་མ་དང་མཉམ་དུ་སྐད་ཆ་ལབ་ན་ཨ་མདོ་གི་སྐད་ཆ་རྩ་བའི་ཚིག་ན་ཡོང་རྒྱུ་རེད་པ། དེ་ཨ་མ་གི་ཁ་ཨོ་འདི་མ་རེད་འདི་རེད་ཞེས་པའི་ཐག་ཆོད་ཅིག་གི་ཚད་ཐིག་ཟིག་ག་ཁི་ཀླད་པ་ནས་ན། དེ་རེད། འདི་བཤད་གོ་ནོ་འདི་རེད། འདི། དེ་མོ་ཟིག་བཤད་གི་ཡོད་གི། ད་ལྟ་འུ་ཅག་བོད་སྐད་གི་ཆི་ཟེར་ན་བཤད་ན་ཧ་གི་དེ། ངས་བལྟས་ན་ཁྱེད་བརྡ་སྤྲོད་ཟིག་ཡིན་ཁ་ན་མ་ཟེར། བརྡ་སྤྲོད་ཞུས་ནོ། ད་བརྡ་སྤྲོད་ཟེར་ན་ཞིག་དཀའ་མོ་དཀའ་མོ་རེད་འདི། ཁོས་ཨ་འདི་ན་སྐད་ཆ་ཞིག་བརྗོད་པ་ལ་ཡིན་མིན་བརྡ་སྤྲོད་ཡེད་ཐུབ་ནོ་གི་ནུས་པ་དེ། ཀླད་པ་ནང་ན་ཡོད་ནོ་གི་ནུས་པ། འགྲིག་གི་མི་འགྲིག་གི་ཟེར་གོ་ནོ་གི་ཁ་ནུས་ཤུགས་ཟིག་ག་འདི་ནུས་པ་ཟིག་ག། དེ་ལ་ད་འདི་གི་རྒྱ་སྐད་གི་སྐད་བཤད་ཟེར་གི་ཡོད་གི། དེས་ན་ཅི་ད་ཅིག་ཤར་ལྷོ་དེ། དེ་གི་ཁྱད་པར་ཟིག་མིན་ཁ་འདྲ་ཟིག་རེད་ཡ། མི་བདེ་ནོ་རྒྱུ་མཚན། ཁི་ག་འདི་ན་འུ་ཟོ། ད་ལྟ་ཞིག་ཆུ་ཀ་མོ་ར། སྐད་ཀྱི་གདངས་ཀྱི་ཁྱད་ཆོས་ཟིག་མ་ར། སྐད་གདངས་ཀྱི་འདི་ན་སྡེབ་སྦྱོར་གྱི་ཁྱད་ཆོས་ཟིག་མ་ར། སྡེབ་སྦྱོར། སྒྲ་གི་ལྕི་ཡང་། ཁྱད་ཆོས་རེད་ནོ། ཤར་ལྷོ་ཟེར་ན་བདེ་གི། ལྷོ་ཤར་ཟེར་ན་མི་བདེ་ག། དེ་གི་ཆོ་ལོ་དེ་དཀའ་མོ་དཀའ་མོ་རེད། ངས་འདི་ར་དཀའ་མོ་ཟེར། ངས་འདི་ར་ང་རང་གི་ར་སུ་ཆོག་གི་མེད་ནི། ཁྱོད་གཞན་པ་གི་ར་སུ་ཆོག་ཁ་བྱ་གི་ཡོད་ཀྱང་ཆོག་གི་མེད་ནི་དེ་མོ་གི་གནད་དོན་རེད། དེ་འདི་ཚང་མ་ཅིག་ད་གི་ཞིག་གི་ཅིག་ཞིག་གི་ཞིབ་འཇུག་བྱེད་མཁན་ཡོད་ན་ཞིབ་འཇུག་བྱེད་ར་ཞིག་གི་ཧ་གི། འདི་ད་ཅིག་ཅི་ར་དང་འདི་ནི་ད་སྐམ་པ་དང་བཅོས་པ་ལ་བསྟན་བཅོས་ལྟ་བུ། དམར་པོ་དང་སེར་པོ་བསྡུས་ནས་ན་དམར་སེར་ལྟ་བུ་འདི། གསོ་བྱེད་ཀྱི་ཚ་ལུ་མ་ལ་བཞེས་ལུམས་ལྟ་བུ། འདི་མོ་ཡིན་གྱི་ན་དཔེ་གི་མང་ང་མང་ང་བྲིས་གི། ད་འདི་ཚང་མ་འདི་གི་རྣམ་གྲངས་ནང་གི་ཁྱད་གཞི་དང་ཁྱད་ཆོས་བསྡུ་བ་རེད་ནང་འདི་ལ་སོགས་པ་ཞིག་མང་གི། དེ་གི་ད་སྐད་སྒྲའི་བརྒྱུད་ལམ་བཤད་ཐུབ་འདི། འདི་རང་གི་ན་འུ་ཆོ་མིང་གསར་བ་འགྲོ་བའི་ལམ་ཟིག་རེད་འདི། སྐད་སྒྲའི་བརྒྱུད་ལམ་བཤད་ཐུབ། ད་འདི་སྐད་སྒྲའི་བརྒྱུད་ལམ་ཟེར་གོ་ནོ་འདི་རྒྱ་ཡིག་གི་གང་ཟེར་ན་语音替换ཟེར་གོ་ནོ་དེ། 替换，语音替换། དེ་ག་ཡིན་གྱི་ན་ད་ཐད་སྒྱུར་དང་སྐད་སྒྲའི་བརྒྱུད་ལམ། ད་འདི་ནང་དོན་འདྲ་མོ་ཆི་ཟེར་ན་ཁིར་ག་འུ་ཚོ་སྐད་ཀྱི་སྒྲ་ད་འདི། ཉ་ལ་བཞག་ཉལ་དང་གཉལ་གཉིས་ཀྱི་ཁྱད་པར་དང་འགྱུར་དང་བསྒྱུར་གཉིས་ཀྱི་ཁྱད་པར་འདི། འདི་མོ་གི་ཁྱད་ཆོས་བཤད་གོ། ད་དབྱིན་ཇིའི་སྐད་ཀྱི་ཡིན་གྱི་ན་foot ཟེར་གོ་ན་feet ཟེར་གོ་ནོ། འདི་ལྟ་བུ། I ཟེར་གོ་ནོ་ར་me ཟེར་གོ་ནོ་འདི་ལྟ་བུ། I ཟེར་ནོ་ར་me ཟེར་ནོ་ཟེར་ག་གི་ཅོ། ར། She ཟེར་ནོ་ར་her ཟེར་ནོ་ཟེར་འདི། Foot དང་feet ཉ། Foot འདི་ཨུ་ར་ཨུ་ར། Feet འདི་ག་ཨི་ར་ཨི་ལོག་སོང་ཟ། ད་འདི་ཡིན་གྱི་ན་སྐད་གདངས་ཀྱི་འདི་ཁུ་གཙོ་བོ་འདྲ་མོ་འདི་ར་སྐད་སྒྲའི་བརྒྱུད་ལམ་བཤད་ཐུབ་ཟེར་གོ་ནོ་དེ་ལྟ་བུ་བརྡ་སྤྲོད་ལ་བཤད་གོ་གི། ད་འདི་སྐད་རིགས་ཁ་ཅིག་ཞིག་ཕུན་སུམ་སྐད་རིགས་མང་དུ་ཡོད་ནི་མ་རེད། ཅོ་སྐད་ལ་ཡོད་ནོ་དེར། རྒྱ་ནག་སྐད་ལ་འདི་ཡོད་ནི་མ་རེད། 语音替换འདི་ཡོད་ནི་མ་རེད། སྒྲའི་ལྕི་ཡང་གི་གནས་སྤོར་གྱི་རྣམ་པ་སོགས་འདི་ཞིག་ཡང་རྙོག་དྲ་ཆེ་གི། དེ་གི་ད་ཁྱོད་ཀྱི་ན་དབྱར་ཚིག་ཐོན་དང་ཟིག། དབྱར་ཚིག་འདི་ཞིག་ཡང་བ་གི་གལ་ཆེན་ཟིག་རེད་ད། འདི་མིང་གསར་བ་འགྲོ་བའི་ཐབས་ལམ་གཉིས་པ་མོ། ཐབས་ལམ་ཆེ་ཆུང་གཉིས་ཡོད་ནོ་ནང་ནས་འུ་ཅག་ཆེ་བ་ཆེ་བ་ད་ལྟ་གོང་ནས་བཤད་ནོ། དང་པོ་ནང་ནས་ཚན་པ་མང་ང་བཤད་ཚར་སོང་ནི། ད་ཡིན་ན་མིང་གི་སྦྱོར་བ་ཟེར་གོ་ནོ་དེའི་ནང་ན་ཡིན་ན་རྗེས་ཁྲིད་ཀྱི་མིང་བརྡ་བརྒྱུད་ཀྱི་ཐབས། དེ་ནས་ཡིན་ན་ད་རྣམ་པ་སྣ་ཚོགས་བཤད་སྟངས་དེར། དེ་ད་གཉིས་པ་མོ་ཡིན་ན་དབྱར་ཚིག་ཟེར་གོ་ནོ་འདི་ཡང་འུ་ཚོ་ཐ་སྙད་གསར་བ་ཇེ་མང་དུ་འགྲོ་བའི་ལམ་གཅིག་རེད། ཐ་སྙད་གསར་བ་དབྱར་ཚིག་འདི། དེ་གི་ད་འུ་ཅག་བོད་སྐད་ལྟ་བུ་མཚོན་གྱི་ན་བོད་ཀྱི་སྐད་ཆ་འདི་ཡིན་ན་ཐ་སྙད་གསར་བ་སྣ་མང་མང་ཡོང་གོ་ནོ་འདི་གི་ཐབས་ལམ་གཅིག་ཆི་ཟེར་ན། གོང་ནས་བཤད་སོང་ནོ་དེ་ལས་གཞན་དག་ད་རུང་ཆི་ན་དབྱར་ཚིག་འདི་ཡང་ཅི་དེ་གོ་གི། དེ་གི་ད་དབྱར་ཚིག་གི་ལྟ་ཚུལ་འདི་ཞིག་གི་གལ་ཆེན་རེད། དབྱར་ཚིག་འདི་བྱུང་གི་ཡིན་ན་སྐད་རིགས་གཉིས་འབྲེལ་བ་བྱུང་བཏང་ནི་ར། ད་རིག་གནས་ཀྱི་དགོས་མཁོ། ཆབ་སྲིད་ཀྱི་དགོས་མཁོ། དམག་དོན་གྱི་དགོས་མཁོ་དབང་གིས་ཡིན་ན་སྐད་རིགས་དང་སྐད་རིགས་གཉིས་ཡིན་ན་ད་འབྲེལ་བ་བྱུང་། མཉམ་འབྲེལ་བྱུང་། འབྲེལ་བ་བྱུང་བའི་བརྒྱུད་རིམ་ཁྲོད་ནས་ད་ཡིན་ན་སྐད་རིགས་གཅིག་གིས་སྐད་རིགས་གཞན་ཞིག་གི་ནང་ནས་ད་མིང་ཚུར་ད་གཡོར་དགོས་བཏང་ནི་ར། ད་དེ་ལྟ་བུ་ཡིན་ན་ད་དབྱར་ཚིག་ཟིག་ཐེ་མྱང་བཏང་གི། དེའི་དོན་དག་གི་ཁི་ནི་འགའ་ཅིག་ཆི་ན་ཕྱི་ནས་དྲངས་པའི་མིང་ཟེར་ནས་ཅིག་བཤད་བཏང་མོ། ཕྱི་ནས་དྲངས་པའི་མིང་ཟེར། ད་ཕྱི་ནས་དྲངས་པའི་མིང་ཟེར་ན་ཆོག་གི། དབྱར་ཚིག་ཟེར་ན་ཆོག་གི། དབྱར་མིང་ཟེར་ན་ཆོག་གི། ཚང་མ་ཡིན་ན་དོན་གཅིག་མིང་གི་རྣམ་གྲངས་རེད། ཕྱི་ནས་དྲངས་པའི་མིང་ཟེར་གོ་ནོ་ར། ཕྱི་ནས་དྲངས་པའི་མིང་ཟེར་གོ་ནོ་རྒྱ་ཡིག་གི་外来词ཟེར་གོ་ནོ་དེ་སྤྱིར་བཏང་། ད་ཕྱི་ནས་དྲངས་ཡིན་མ། ད་ཡར་ཚིག་ཟེར་གོ་ནོ་འདི་རྒྱ་ཡིག་གི་ཅི་ས་ཞིག་གི་介词ཟེར་གོ་ནོ་དེ་ར། 介词ཟེར་གོ་ནོ་介ཟེར་གོ་ནོ་ཡར་རམ། 词ཟེར་ན་ཚིག་ཟིག་བསྒྱུར་བཏང་ནོ། དང་མ་ཚིག་ཚང་མ་ཚིག་ཟིག་བསྒྱུར་བཞག་གོ་མོ་ར། 名词ཟེར་ན་མིང་ཚིག་ཟེར་འདི། 动词ཟེར་ན་བྱ་ཚིག་ཟེར་འདི། ད་ག་ཅི་ཚིག་འདི་ཅི། ད་དེང་སང་མ་གི་མིང་ང་ཟིག་མིང་གཡར་མིང་ཟེར་གི་ཡོད། ད་ག་འུ་ཅག་རྒྱ་སྐད་ཤེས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 ་ད་ཚང་མ་གི་གཡར་ཚིག་ཟིག་གི་མེད་གཡར་མིང་ད་ཟེར་གི། ད་འདི་ཚང་མ་ཡིན་གྱི་ན་དབྱིན་ཇིའི་སྐད་གི་ནང་ཆ་ན་loan word ཟེར་དེ་རེད། Borrow word, loan word ཟེར། LOA word ཟེར། དེ་ཚུར་རྒྱ་ཡིག་ག་ཟེར་ན་介词ཟེར་གྱི། Loan word། ད་ད་རུང་ཆ་ན discord ཟེར་ནི། Cord། CORD ཟེར། དེ་མོ་གི་མིང་ཟིག་ཡོད་གི། དེ་ད་ཆི་བསྒྱུར་དགོས་ནི་ནང་ད་ཤེས་གི་མེད་གི། ད་ཁི་གཉིས་ཀ་ཅིག་དཔེར་བརྗོད་ཟིག་བཞག་ནོ། ངོ་མ་ཡིན་གྱི་ན་ཅིག་དཔེར་བརྗོད་བཞག་ནོ། རྒྱ་སྐད་གི་ནང་ན་paper ཟེར་གོ་ནོ་འདི། ཁི་གཉིས་ཀ论文ཟེར་གོ་ནོ་འདི་ཤོང་གི་རྒྱ་སྐད་གི论文ཟེར་གོ་ག། ད论文ཟེར་གི་མེད་གི་ཟེར་གོ། ཁ་སྐད་གི་ནང་ན paper ཟེར། Paper། ད་paper ཟེར་གོ་ནོ་འདི་ར་ད་博客ཟེར་གོ་ནོ་འདི་ཁི་གཉིས་ཀ་ངས་བྲིས་བཏང་མོ། 博客ཟེར་གོ་ནོ་འདི། འདི་ཚང་མ་ཡིན་ན་ད་གཡར་ཚིག་མ་རེད་དེ་ཟེར་གོ་གི་ཅི། ད་གཡར་ཚིག་མ་རེད་ཟེར་གོ། དེ་ཁ་ཤས་གོ། འདི་ན་ད་གཡར་ཚིག་ཡིན་ནོ་གི་ཁྱད་པར་ཆི་འབྱེད་གོ་ཟེར་ན། མཁས་པ་ཁ་ཅིག་གིས་ཆི་ན། ཁ་སྐད་དང་ཡིག་སྐད་གི་ཁྱད་པར་རེད་ཟེར། ཡིག་སྐད་གི་ནང་བླངས་ན་ད་གཡར་ཚིག་ངོ་མ་རེད། ཡིག་སྐད་གི་ནང་མ་ཐོན་ན་ད་གཡར་ཚིག་མ་རེད་དེ་ཟེར་གོ་གི་ཨ་ཅོ། དེ་གི་ད་ཧྲིག་ཅི་ཟེར་གོ་ནོ་འདི་གཡར་ཚིག་མ་རེད་ཟེར་གྱི་རེད་ད། ཆི་རེད་ཟེར་ན་ཅི་ད་རུང་ཡི་གེའི་ནང་དུ་གཏན་འཁེལ་ཡེ་མེད་ཀ། ཧ་ར་བཏགས་ཧྲ་གི་ཧྲ་ཟེར་ཅ་གི་ཅི་ཟེར་འབྲི་གི་མེད་གི་མོ་ཚང་མ། སྐད་ཆ་ནང་ན་བཤད་གི་ཡོད་ནི་ཚང་མ་གི་བཤད་གི་ཡོད་གི། ད་ཆི་ཡིན་གྱི་ན་ལས་བྱ་སྤོ་ཁུ་ནི་ལས་བྱ་ལྟ་བུ་མཚོན་གྱི་ན་ཁྱོད་ཁ་བརྡ་ན་作业ཟེར་དགོས་ཀྱི་རེད་གོ་ཅི་ཅི། ཁྱོད་གང་འགྱོ་ནི། ང་文字上གི་འགྱོ་ཡ། དེར་པ། 文字上གི་འགྱོ་ཡོད་ཟེར། དེའི་ནང་ན་文字上གི་འགྱོ་ཟེར་དེ་ཅི་ཡི་གེ་གཅིག་འབྲི་རྒྱུ་ན་文字上གི་འགྱོ་ཟེར་གྱི་མ་རེད་པ། ར་ཅི་ཅི་ན་མ་ན་ཡི་གེ་གཅིག་འབྲི་རྒྱུ་ར། དགོང་མོའི་རང་སྦྱོང་ལ་འགྲོ་གི་ཡོད་དེ་མོ་ཟེར་ར། ད་文字上གི་འགྱོ་གི་ཡོད་ཟེར་སྐད་ཆ་དེའི་ནང་ནས་ཚིག་དེ་文字上གི་འགྱོ་ཟེར་དེ་གཡར་ཚིག་ར་མ་རེད་དེ་ཟེར་གོ་ནི་རེད་ད། ད་དེ་གཡར་ཚིག་མ་རེད་ཟེར་གོ་དང་སོང་། དེ་རྒྱུ་མཚན་ཅི་ན་དེ་ཁ་སྐད་ཀྱི་ནང་ན་བེད་སྤྱོད་གཏོང་ནོ་འདི་གཡར་ཚིག་ཟེར་ན་མི་ཆོག་གོ། ད་ཡིག་སྐད་ཀྱི་ནང་ཡི་གེ་ཧད་བཏང་ན་ད། ད་གཡར་ཚིག་ན་ཉན་ཆོག་ཆོག་དེ་ཟེར་གོ་གི་ཡ། དེ་ཁྱད་པར་འབྱེད་གོ་གི། ད་ད་ཅིག་དེ་ལྟ་བུ་ཟེར་ན་ད་ཡིན་གཅིག་ཡིན་ན་cord ཟེར་དེ་ཉན་cord། ཅིག་ཁ་པར་ཨང་གྲངས་ཆི་མོ་ཟིག་ཡིན་ན་138936531་ཡོད། ཆི་ཟེར་ན་ཅིག་ཁ་པར་ཨང་གྲངས། ད་ཅི་ཚང་མ་གི་རྒྱ་སྐད་ཤེས་གོ་ག། 187ཟེར་ན་ད་དང་ཆུང་མི་ཆུང་ར། ཆུང་ག། འོ་ན་ཅུང་ངན་ག། ད་ངན་གི་ཟེར་ད་ངན་འདི་ན་རྩ་རེ་ཟེར་དོན་རུ་གོ། ངན་གི་ཧྲ་གི། དེ་གི་ད་འཇའ་ཕྱི་ནས་དྲངས་ཡི་མིང་འདི་ཅིག་སྐད་ཆ་ན་ཡོང་དུས་གི་ཆེ་ཡོང་གི་ཡོད་གི། དེ་འཇའ་ན་ཞིག་གི་སུན་འཇུག་ཡི་གི་ཡོད་གི། དེ་ལྟ་བུ་གཡར་ཚིག་ད་འདི་ནང་ན་འཇའ་ན་ཅིག་དཔེ་ཆ་འདི་གཏོང་ན་འཇའ་ན་གཡར་མིང་འདི་འབྱུང་སྲོལ་གི་ལམ་མི་འདྲ་བ་གསུམ་ཞིག་ཡོད། གཅིག་ཆ་ཚང་གཡར་བ་ལྟར། གཅིག་ཆ་ཚང་གཡར་ནས་མཆན་འགྲེལ་རྒྱག་པ་ལྟར། གཅིག་ཕྱེད་ཀ་གཡར་བ་ལྟར། འདི་མོ་འོན་ཀྱང་རིགས་མི་འདྲ་གསུམ། གཡར་ཚུལ་གཡར་སྲོལ། ད་འདི་སྒྲ་སོར་བཞག་རེད། གཅིག་སྒྲ་སྦྱོར་གཉིས་ནང་ན་ཞིག་གི་ནོ། སྒྲ་སོར་བཞག་ར་རེད་ར། སྒྲ་སོར་བཞག། སྒྲ་སོར་བཞག་གསུངས་ལྟར་རེད། ཐད་སྒྱུར་མ་རེད། དོན་སྒྱུར་ཐད་སྒྱུར་ལོག་སྒྱུར་ཟེར་དུས། དོན་སྒྱུར་ཐད་སྒྱུར་ལོག་སྒྱུར། དེ། ད་དེའི་ནང་ན་ཡིན་ན་རྒྱ་སྐད་ཀྱི་འདྲ། ལོ་ཙཱ་ཡི་དེ་གི་ཕྱིར་རྒྱ་སྐད་ཀྱི་ཅིག་ཤིང་རྟ་ཡ་ཟེར་བཤད་གོ་ཀ། ཤིང་རྟ་ཡ། དེ་ར་ཨ་ཅེ་ཡིན་ན་སྒྲ་སྦྱོར་གཉིས་ནང་ན་བཤད་གོ་ནོ། ཁི་ག་ཡིན་ན། དེ་གི་བར་ན་ཡིན་ན་རྩ་དོན་གསུམ། ད་འདི་ཨ་ཅེ་སྒྲ་སྦྱོར་གཉིས་ནང་ན་ཐུག་ཡོད་གི་ཞིག་ཨ་ཅེ་སྤྱི་ལོ་དུས་རབས། སྔོན་ཆད་དུས་བརྒྱད་པ་ནང་ནས་ཡིན་གྱི་ན་བཤད་དང་། སྒྲ་སྦྱོར་གཉིས་འདི་ཞིག་ལྟ་རྒྱུ་ན་འདིའི་སྐོར་ནས་ཞིག་འུ་ཅོ་ཧྲ་ས་མང་ཡོད་གི། ད་ཆ་ཚང་གཡར་ལྟ་བུ་མཚོན་རྒྱུ་ན་ཨམ་ཆི་ལྟ་བུ་འདི། སྒྲ་སོར་བཞག་ནི་ཨམ་ཆི་ཞེས་པ་འདི་སོག་སྐད་ཟིག། སྨན་པ་གི་མྱིང་། སྨན་པ་གི་མྱིང་ཨམ་ཆི་ཟིག། ལྷ་སའི་སྐད་ན་ཨམ་ཆི་ཟེར་གོ་ནི་ར། ཨམ་ཆི། ཨམ་ཆི་ར། ཨམ་ཆི་བོད་སྐད་མ་རེད་ཟེར་གོ། སོག་སྐད་ཟེར་གོ། ད་ཆ་ཚང་གཡར་བ་རེད་ཟེར། རེད་རེད། སྨན་པ་རེད། ད་སྨན་པ་དང་ཨམ་ཆི་གཉིས་ཀྱི་ཁྱད་པར་ཆི་རེད། རང་གཅིག་ཤོད་ད། ཁྱོད་ད་ར་ག་ཨམ་ཆི་དང་སྨན་པ་གཉིས་ཀྱི་ཁྱད་པར་དེ་ལ་བསམ་བློ་བཏང་། ཁྱད་པར་འདྲ་མོ་གང་ནས་མཚོན་དགོས་ཀྱི་རེད། ཅིག་སྐད་ཆ་ཟིག་བཤད་ན་ཆོག་གོ། ཁྱོད་རང་གི་ལྟ་ཚུལ་བརྗོད། གཅིག་པ་རེད། རེད། ང་ཚོས་བལྟས་ན་གཅིག་པ་རེད། ལྷན་སྐྱེས་དང་རྣམ་པ་གཉིས་གཅིག་པ་རེད་ཀྱང་གཅིག་པ་དོན་གྱི་ཆ་ནས་གཅིག་པ་རེད་དང་སྒྲ་གི་སྦྱོར་སྟངས་དེ་ཐོག་ནས་གཅིག་པ་མ་རེད། གཅིག་པ་མ་རེད་མོ་ར། ཐལ་འགྱུར་དོན་འགྱུར། ཁ་སྐད། ཨོ། ཁ་སྐད་ལ། ཡིག་སྐད་ལ། དམན་པ་ཟེར་གི་ར། ཨོ་རེད། ད་དེ་ཡ་ད་ཅི་ནི་སྐད་སྐད་དེ་ཁོ། དེ་སློབ་གྲོགས་ཚང་མ་ཡ་ཡིག་བཀའ་དྲིན་ཆེ། ད་ཨེམ་ཆི་ཞེས་པ་འདི་ར་ཅི་ཡིག་སྐད་ཀྱི་ནང་འགྲོ་ག་ད། ཡིག་འདི་ན། ཨ་འགྲེང་མེད་ཨམ་ཚ་གི་ཆི་ར། ཨེམ་ཆི་ར་ཡང་ན་ཨེམ་ཆི་ར་ཟེར་གོ་ག་ར་རྒྱ་ཏི་ཅ་ན་རོ་རྗི། ཅི་མི་ཟེར་ག་ལྷ་རྗེ་ཟེར་ན་ཆོག་ག་ལྷ་རྗེ། སྨན་པ་ལ་ལྷ་རྗེ་ཟེར་དགོས་ར། ལྷ་རྗེ། སྨན་པ་ལྷ་རྗེ་ཨེམ་ཆི་ཨེམ་ཆི། ད་འདི་ཨེམ་ཆི་ཞེས་པ་འདི་ད་ཆ་ཚང་ཡོད་ར་ན་དཔེར་བརྗོད་བྱུང་། ཆ་ཚང་ཡོད་ར་འདི་མོ་དཔེར་བརྗོད། ད་ཆ་ཚང་ཡོད་ནས་མཆན་འགྲེལ་བཞག་པ་འདི་ཞིག་གལ་ཆེན་རེད། འདི་འུ་ཅག་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་བརྩམས་པའི་མཁས་འཇུག་མཁས་འཇུག་གི་ནང་ན་ད་སྒྲ་སོར་བཞག་འདི་ཆེ་ཡོང་ནོ་ད་ཞིབ་རིག་པ་ཞིག་ཟབ་མོ་སྒོ་ནས་བཤད་ཡོད་གི་ཡ། ད་ཞིག་ལྷག་འུ་ཅག་ཁུ་གུ་འདི་ན་མེ་ཏོག་པད་མ་དེ། ད་པད་མ་ཞེས་པ་དེ་སྔོན་ཆད་ལ་ཅི་ཞིག་མེ་ཏོག་འགྱུར་དགོས་པ་རེད། པད་མ་ཞེས་པ་དེ་གི་ཧ་མ་གོ་ན་ཆི་ཟིག་ག་མེ་ཏོག་པད་མ་ཟེར། ང་ཚོ་མེ་ཏོག་དེ་སྦྱོར་དགོས་ནོ་རྒྱུ་མཚན་ཆི་རེད། པད་མ་ཞེས་པ་དེ་བོད་སྐད་མ་རེད་མོ་ར། པད་མ་ཞེས་པ་འདི་ལེགས་སྦྱར་སྐད་ར། རེད། པད་མ་ཞེས་པ་བོད་སྐད་མ་རེད་མོ། ད་པད་མ་ཞེས་པ་དེ་འདི་ན་ང་ཚོ་ད་ཤིང་པད་མ་ཅིག་ཤིང་དུ་བསྒྱུར་དགོས་རེད། འདི་རྒན་འདི་མཁས་འཇུག་གི་ནང་ན། ད་འདི་ད་དེ་རིང་བཤད་གོ་ནོ་ཅིག་དེ་དེང་སང་གི་སྐད་ཆ་བཤད་ལས་སོང་ན་ཆ་ཚང་དབྱར་ནས་མཆན་འགྲེལ་རྒྱག་པ་འདི་རེད་ཡ་ད། ད་རི་བོ་ཐའེ་ཧྲན་ལྟ་བུ་རེད། ཅི་ཐའེ་ཧྲན་ཟེར་དང་ད་ཤེས་གི་མེད་ཀ་ཐའེ་ཧྲན་ད་རྒྱ་སྐད་ཚང་མ་རྒྱག་གཏོང་ཟ། ད་ང་ཚོ་ད་རུང་ཆི་ཟེར་ན་རི་བོ་ཐའེ་ཧྲན། ད་དེ་ཆ་ཚང་ཡར་གཏོང་ནས་ཕྱི་ན་ད་རུང་མཆན་འགྲེལ་ཟིག་རྒྱག་དགོས། དེ་གི་རྒྱ་སྐད་ཀྱི་ནང་ཞིག་དེ་ཡར་ཀླུང་གཙང་པོ་བྱང་། དེ་གི་ད་ཡར་ཀླུང་གཙང་པོ་ཟེར་ན་དེ་གཙང་པོ་ཡར་ཀླུང་གཙང་པོ་རེད་མོ་ར། ཡར་ཀླུང་གཙང་པོ་དེ་ཁུ་ན་ད་ཁུ་སི་དོ་ཁོམ་ད་དེ་ང་ཚོ་ཡར་ཀླུང་གཙང་པོ་ཟེར་ན་ཆོག་གོ་ར། ཡང་རྒྱ་སྐད་ནང་མ་ཟེར་ཡང་བྱང་དེ་བརྗོད་གོ་ཐོག་ར། ང་ཚོ་རྒྱ་ནས་སྐད་ཆ། བྱང་ཟེར་གོ་ནོ་རྒྱ་ནག་སྐད་ཆ་རེད་ཟེར་གོ། ཧི་ཟེར་གོ་ནོ་སོག་སྐད་རེད། ཅི་ཟ་གི་ད་མོ་ཅི་ཟ་གི་བཤད། དེ་ནས་གསུམ་པ་མོ་ཕྱེད་ཀ་དབྱེ་བ་ལྟ་བུ་འདི་མོ་ཡོད། ཕྱེད་ཀ་དབྱེ་བ་འདི་སི་ཏང་ལྟ་བུ། ད་སི་ཏང་ལྟ་བུ་མཚོན་རྒྱུ་ན་འདི་བྱུང་རྒྱུ་ན་དང་འགྲེལ་ར་ར། དང་འགྲེལ་ལྟ་བུ་ནང་ནས་ཆི་ཟེར་ན་ཁུ་གི་དང་དབྱེ་སྟངས་དང་། འགྲེལ་འདི་བསྒྱུར་སྟངས་དང་འདྲ། སི་ཏང་ཟེར་བ། ད་འདི་ལྟ་སྤྱི་ལེ་ལྟ་བུ་འདི། སྤྱི་ལེ་ཟེར་གོ་ནོ་འདི་ཆི་ཡ། རྒྱ་སྐད་གི་ཀུང་ལི་ར། ཀུང་སོང་ནས་བསྒྱུར་སྟངས་དང་འདྲ། སྤྱི་ལེ་ཟེར་གི། ལི་མ་བསྒྱུར། འདི་མོ་མང་མང་ཡོད་གི། དེ་གི་ཡར་རྩིས་དོན་འདི་ཞིག་གི་ཕུན་སུམ་ཚོགས་པ་རེད། ད་ལྟ་འུ་ཅི་རི་མོ། དེ་ནས་བརྡ་རྙིང་སིམ་པར་བྱེད་པ་འདི་འུ་ཅི་ནང་ཁ་ང་མི་ཤེས་ཀྱི་དེ་རང་འུ་ཅི་ཚན་འདི་འདི།